འཚལ་བ་བྱས། ད་ཁོང་ཚོ་འདི་ནས་ཡང་བསྐྱར་གཞིས་ཆགས་ག་རེ་བྱེད་ཀྱི་འདུག་ཡ། བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་པའི་ཤེས་པ་སྐྱེ་བ་ཅིག་ཁས་ལེན་གྱི་རེད་བ། ད་དེ་འདྲ་པོ་འདྲ་པོ་ཞིག་རེད་ཡ། ཁོ་རྟགས་ལ་རྨི་ལམ་གྱི་དཔེ་བཀོད་ཡ་ད་ག་རང་ག་ནས་ཁོ་ད་འདི་ཁུངས་ཆོད་ཡོད་མ་རེད་བ། ད་དེ་དང་འདྲ་པོ་འདྲ་པོ་བྱས་ནས་ད་ཀུན་གཞིའི་སྟེང་གི་ནི་ཅིག་ཡུལ་སྣང་འདྲ་མི་འདྲ་སྐྱེ་ངེས་ཀྱི་ཁོ་རྣམ་ཤེས་སྔ་མས་བཞག་པའི་ཁོ་བག་ཆགས་འདྲ་མི་འདྲ་ཡོད་པ་བྱས། ད་བག་ཆགས་ཁོ་ནས་དེ་ནི་ཉེར་ལེན་བྱས་ནས་གཟུགས་སྒྲ་ལ་སོགས་པ་དེ་སྐྱེ་ཡོང་གི་རེད་ཟེར་བ། དེ་སྐྱེ་ཡོང་གི་ཡོད་དུས་ཁོ་འདི་ཕ་གི་ལ་ཁོ་རང་མཐོང་བསྡད་ཡག་གི་གཟུགས་སྒྲ་ལ་སོགས་པ་དེ་གས་དེ་ཕྱི་རོལ་ངོས་ནས་ཡོད་བསྡད་པའི། ད་མདོ་སྡེ་པ་བསམ་བློ་བཏང་ན་ཞེས་རོ། ཕྱི་རོལ་གྱི་རྡུལ་ཕྲན་ཆ་མེད་ཡས་བསགས་པའི་གཟུགས་ཅན་འདྲ་པོ་ཅིག་ཡོད་ཅེས་འདི་གིས་ནི་དེ་ལས་རྫས་ཐ་དད་པའི་ཚུལ་གྱིས་ནི་རྣམ་ཤེས་དེ་འདི་གི་དམིགས་རྐྱེན་བྱས་ནས་ཡར་སྐྱེ་རྒྱུ་དེ་མ་ཡིན་པ། དེ་ཉིད་རྫས་ཐ་དད་པས་སྟོང་པ་ཟེར་ཏེ། རྫས་ཐ་དད་ཀྱིས་སྟོང་པའི་ནི་རྣམ་པར་ཤེས་པ་དེ་སྐྱེ་གི་རེད་ཟེར་སོ་རུ་ཞིག་ད། ཁོ་གཉིས་རྫས་ཐ་དད་མ་རེད། བདག་ཉིད་ཐ་དད་མ་རེད། འདི་གཉིས་ཁོ་སྣང་རྒྱུ་གི་གཟུགས་དེ་དང་། ཁོ་རྒྱང་ཤེལ་དུ་སྣང་གི་རེད། སྣང་ཡ་དེ་དང་རྫས་ཐ་དད་སྣང་གི་རེད། ད་དེ་རྙོག་དྲ་ཚ་པོ་རེད་འདུག་ཨ། ཕྱི་དོན་སྣང་ཚུལ་དེ་རྙོག་དྲ་ཚ་པོ་རེད། ག་ཅེ་འོ་དེ། དེ་གིས་སྟོང་པའི་རྣམ་པར་ཤེས་པ་དེ་ནི་ཁོ་སྐྱེ་ཡོང་གི་རེད་ད། རོ། ཁོ་བག་ཆགས་ལས་ཅིག་ཀུན་གཞིའི་སྟེང་གི་བག་ཆགས་ལས་ཁོས་གོ་བརྡ་འདྲ་པོ་ཞུ་ཟེར་ནས་མི་འདུག་གཉེར་བརྒྱབ་ནས་ཨུ་ཚུགས་རྒྱག་གི་འདུག་ད་དེ་གིས་ནི་དུས་གསུམ་གྱི་ཁོ་རྟག་པ་འདྲ་པོ་བྱས་ནས་ནི་འདི་པ་དགག་གི་རེད་རོ། དང་པོ་ལ་གཉིས། གཞན་ལུགས་བརྗོད་པ་དང་ལུགས་དེ་དགག་པའོ། ཨ་ལས་ས་བཅད་ཁོ་རང་གང་བལྟས་ཤིག་ང་ཚོ་བག་ཆགས་ག་བ་དོ། བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་པའི་ཤེས་པ་སྐྱེ་བའི་དོན་དགག་པ་ཟེར་དེ་རེད་བ། འདི་ལས་ཅིག་གོ་བ་རེ་བལྟས་ཤིག་རག་དགོས་འདུག་ག་རེ་ག་རེ་ལབ་བསྡད་ཀྱི་ཡོད་རེད་བ་སེམས་ཙམ་པས། ད་ཁོ་ཅིག་སད་དུས་སུ་ང་ཚོ་གཟུགས་སྒྲ་ལ་སོགས་པའི་ཆོས་ག་རེ་ག་རེ་སྣང་བ་ཡིན་ན་ཡང་ཁོ་རྨི་ལམ་བཏང་དང་གཅིག་པ་ཡིན་ཟེར་ལབ་པ་རེད་བ། རེད་བ། ཁོ་རྨི་ལམ་བཏང་དང་གཅིག་པ་ཡིན། ཁོ་བག་ཆགས་གསུམ་གྱི་ལག་རྗེས་བྱས་ནས་ཡོང་གི་རེད་ད། ང་ཚོ་དེ་སྔོ་འཛིན་མིག་ཤེས་ལྟ་བུ་དེ་ལ་སྔོ་འཛིན་སྔ་མས་བཞག་པའི་རིགས་མཐུན་གྱི་བག་ཆགས་སད་པ་ལས་དེ་ནས་སྔོན་པོ་སྣང་ཡོང་གི་རེད་ཟེར་བ། སྔོན་པོ་སྣང་ཡོང་གི་རེད། དེ་སྔོན་པོ་སྣང་དགོས་ཡ་དེ་ཕྱི་རོལ་ངོས་ནས་སྔོན་པོ་ཅིག་ཚུར་རྣམ་པ་གཏད་ནས་ཕྱི་དོན་ཁས་ལེན་མཁན་ཚོ་ནང་བཞིན་བྱས་བྱས་རེད་བ། རྣམ་ཤེས་དེ་སྐྱེ་འོང་ཡ་མ་རེད། ཁོ་རང་སྔོ་འཛིན་སྔ་མས་བཞག་པའི་དེ་ནས་ཀུན་གཞིའི་སྟེང་དུ་བཞག་བཞག་གི་ནུས་པ་དེ་ཡར་སད་བྱས། བག་ཆགས་དེ་ཡར་སད་བྱས་ནས་ཁོ་སྔོ་འཛིན་སྣང་མཁན་གྱི་ཡུལ་ཅན། སྔོ་འཛིན་རྣམ་པར་ཤེས་པ་དང་། དེ་གི་སྣང་ཆ་ཙམ་དུ་ཡོད་བསྡད་མཁན་གྱི་ཅིག་ག་རེ་ཡིན་གོ། ཁ་དོག་གི་རྣམ་པ་ཅིག་ཁ་དོག་གི་རྣམ་པ་ཅིག་ཤར་ཡོང་བ་རེད་ཟེར་བ། འོ་དེ་མ་གཏོགས་ཅིག་གིས་ཁོ་སྣང་ཚུལ་ནང་བཞིན་བྱས་བྱས། གནས་ཚུལ་དེ་དེ་རེད། སྣང་ཚུལ་ནང་བཞིན་བྱས་པ་ཡིན་ན་སྔོན་པོ་དེ་ཕར་ཕྱོགས་ག་ཡིན་གོ། ཕྱི་རོལ་ངོས་ནས་ཚུར་རྣམ་པ་ལྟོས་བྱས་ཅིག་ཡོད་ཡོད་ཁ་འདྲ་པོ་ཅིག་སྣང་ཡོང་གི་རེད་ཟེར་བ། དེ་གིས་སྟོང་བ་རེད། ཚུར་རྡོག་རྡོག་བྱས་པ་ཡིན་ན་ད་གཟུང་འཛིན་རྫས་གཞན་གྱིས་སྟོང་པའི་རྣམ་པར་ཤེས་པ་ཅིག་སྐྱེ་གི་རེད། བག་ཆགས་ཙམ་ལས་རེད་བ། ད་རྟགས་ལ་ང་ཚོ་ཡི་གེ་གཞན་དབང་རང་བཞིན། གཞན་དབང་ཁྱད་པར་གསུམ་ལྡན་བཤད་ཡིན་པ། འོ་གཞི་རྩ་འདྲ་པོ་ཅིག་འདི་ན་ཡོད་རེད་ད། འདི་ན་ཡོད་རེད་བ། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ་ཟེར་རྒྱུ། ཡུལ་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད། འོ་དེ། ད་དེ་ལ་ཡང་གསུམ་འདུག་བ་ནང་གསེས། གཉིས་པ་ལ་གསུམ། བག་ཆགས་སྨིན་མ་སྨིན་ཉིད་ལས་དོན་སྣང་གི་རྣམ་ཤེས་སྐྱེ་བ་དང་མི་སྐྱེ་བ་དགག་པ། སླར་ཡང་ཕྱི་རོལ་མེད་པར་རྣམ་ཤེས་ཡོད་ཚུལ་བརྗོད་པ་དགག་པ། སེམས་ཙམ་གྱི་ལུགས། སེམས་ཙམ་གྱི་ལུགས་བཀག་པ་ལ་ལུང་གིས་གནོད་པ་མེད་པར་བསྟན་པ། ད་ས་བཅད་ཐ་མ་དེ་ད་ཁོ་རང་ཚོ་མདོ་སྡེ་ས་བཅུ་པ་དང་ཨ་ནི་ལང་ཀར་གཤེགས་པའི་མདོ་ལ་སོགས་པ་དེ་ཚོ་དྲངས་ནས་ཨ་ནི་ད་ལུང་ལས་ཕྱི་རོལ་མེད་པར་གསུངས་འདུག་བ་ད། ད་རིགས་པའི་ཁུངས་མ་ཆོད་དུས་ཨ་ནི་ལུང་ལ་ཡ་ཅིག་སྐྱབས་བཅོལ་ཟེར་ན་མི་འདུག་ར། ལུང་ལ་གསུངས་འདུག་བ་ཟེར་ན། ད་དེ་དྲང་དོན་རེད་ཟེར་བ། དྲང་དོན་རེད་ཟེར་ད། ར། འོ་དེ། ད་ས་བཅུ་པའི་མདོ་དེ་ཚོ་ནི་ཁྱེད་རང་གོ་བ་མ་རག་རེད་དེ། གང་ཡིན་གོ། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ས་བཅུ་པའི་མདོ་སྦྱོར་བ་དེ་ཁྱེད་རང་གོ་བ་མ་རག་རེད། ཙམ་སྒྲ་གི་ཕྱི་དོན་སྐྱེ་གི་ཡོད་མ་རེད། རེད་བ། ལང་ཀར་གཤེགས་པའི་མདོ་དེ་ཚོ་གི་ཕྱི་རོལ་མེད་པ་བསྟན་གི་རེད་དེ་ང་ལ་གས་གནོད་གི་མ་རེད། ངས་དེ་དྲང་དོན་འགྲེལ་བཤད་ནི་འགྲིག་གི་རེད་བ། འོ་དེ་རེད། ད་དང་པོ་ལ་གཉིས་ཀྱི་ཡ་གཞན་ལུགས་དགག་པ་དང་ལུགས་དེ། གཞན་ལུགས་བརྗོད་པ་དང་ལུགས་དེ་དགག་པའོ། དང་པོ་ནི་གལ་ཏེ་སྐྲ་ཤད་དུ་སྣང་བའི་སྐྲ་ཤད་ལྟ་བུའི་ཡུལ་གྱི་ཡོད་པ་ཉིད་རྣམ་ཤེས་སྐྱེ་བའི་རྒྱུ་ཡིན་ན། རབ་རིབ་མེད་པ་ལ་ཡང་སྐྲ་ཤད་སྣང་བར་འགྱུར་བ་ཞིག་ན་དེ་ནི་མིན་ནོ། འོ་ན་ཅི་ཞེ་ན། རྣམ་ཤེས་སྐྱེ་བའི། ད་སྐྲ་ཤད་མཐོང་བའི་དཔེ་དགག་པ་དེ་ལས་མ་ཅིག་མཚམས་སྦྱར་ཅིག་སླེབས་ཡོང་གི་འདུག་བ། ཁོ་གི་ཟིན་མཚམས་རྒྱག་ཡ་གི་གནོད་མེད་རྒྱག་ཡ་དེ། གནོད་མེད་རྒྱག་དེ་རེད་ཤག་འོ་ན་ཅི་ཞེ་ན། གར་ཟེར་སོང་། གལ་ཏེ་སྐྲ་ཤད་དུ་སྣང་བའི་སྐྲ་ཤད་ལྟ་བུའི་ཡུལ་གྱི་ཡོད་པ་ཉིད་རྣམ་ཤེས་སྐྱེ་བའི་རྒྱུ་ཡིན་ན། རབ་རིབ་མེད་པ་ལ་ཡང་སྐྲ་ཤད་སྣང་བར་འགྱུར་བ་ཞིག་ན། སྐྲ་ཤད་སྣང་བར་འགྱུར་བ་ཞིག་ན་དེ་ནི་མིན་ནོ། འོ་ན་ཅི་ཞེ་ན། ད། རབ་རིབ་ཅན་གྱིས་ཁོ་སྐྲ་ཤད་མཐོང་། རབ་རིབ་མེད་པ་དེ་གིས་སྐྲ་ཤད་མི་མཐོང་ཡ་དེ་ཁྱད་པར་ག་རེ་རེད་ཟེར་ན། བག་ཆགས་སྨིན་མ་སྨིན་གྱི་ཁྱད་པར་རེད་ཟེར་བ། འདི་རྣམ་ཤེས་དེ་སྐྱེ་བྱེད་ཀྱི་བག་ཆགས་ཡོད་མེད་ཀྱི་ཁྱད་པར་རོ་ཞིག་རེད་ཟེར་ད། ད་ཁོ་ཚོ་ཡིན་ང་ཚོ་ག་ཡིན་གོ། འདི་སེམས་ཙམ་པའི་མངོན་སུམ་མཚན་ཉིད་བཤད་དུས་ཙམ་པ་ནི། ག་ཡིན་གོ། འོ་དེ་རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་རིགས་པ་དེ་བཞག་གི་ཡོད་བ། དེ་རེད་ད། རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་གི་རིགས་པ་རེད་བ། ད་འདི་རབ་རིབ་མེད་པ་དེ་ལ་སྐྲ་ཤད་མཐོང་བའི་ཤེས་པ་མི་སྐྱེ་ཡ་དེ་ཁོ་བག་ཆགས་རེད་བ། དེ་སྐྱེ་ཡ་གི་ཁོ་བག་ཆགས་དེ་མ་ཚང་བ་ཡིན་སོང་ཙང་ནི་རྣམ་ཤེས་མ་སྐྱེ་བར་ཟིན་མཚམས་དེ་ག་བྱས་པ་རེད་བ། འོ་ན་ཅི་ཞེ་ན། རྣམ་ཤེས་སྐྱེ་བའི་བག་ཆགས་སྔར་བཞག་པ་དེ་སྨིན་པ་དང་མ་སྨིན་པ་དེ་དག་རྣམ་པར་ཤེས་པ་སྐྱེ་བ་དང་མི་སྐྱེ་བའི་རྒྱུ་ཡིན་ཏེ། དེའི་ཕྱིར་གང་ཟག་གང་ལ་སྐྲ་ཡི་རྣམ་པ་ཅན་གྱི་ཤེས་པ་སྔ་མ་གཞན་གྱིས་བཞག་པའི་བག་ཆགས་སྨིན་པ་ཡོད་པ་དེ་ཁོ་ན་ལ་སྐྲ་ཤད་ཀྱི་རྣམ་པ་ཅན་གྱི་ཤེས་པ་འབྱུང་གི། ད་དེ་ཁ་བ་རེར་བྱེད་མ་སོང་བས། ཨ་ནི་ད་ལྟ་མིག་དག་པ་དེ་ལ། ཨ་ནི་མིག་དག་པ་དེ་གི་རྒྱུད་ཀྱི་ཀུན་གཞིའི་སྟེང་དུ་ཡ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་སྐྱེ་ཡ་གི་བག་ཆགས་དེ་འདྲ་མེད་པར་ཐལ་ཟེར་སོང་ན། སེམས་ཙམ་པ་དེ་ཟེར་དེ་གི་འདུག་ད། དེའི་ཕྱིར་གང་ཟག་གང་ལ་སྐྲ་ཡི་རྣམ་པ་ཅན་གྱི་ཤེས་པ་སྔ་མ་གཞན་གྱིས་བཞག་པའི་བག་ཆགས་སྨིན་པ། བག་ཆགས་སྨིན་རྒྱུ་ཅིག་ཡོད་པ་དེ་ཁོ་ན་ལ་སྐྲ་ཤད་ཀྱི་རྣམ་པ་ཅན་གྱི་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་དེ་སྐྱེ་གི་རེད་ཟེར་བ། ཕར་ཕྱོགས་དེ་འདྲ་མིག་དག་པ་དེ་ལ་མེད་མདོག་མདོག་འདྲ་པོ་ཞིག་རེད་བ། དེ་ཁ་བོ་རེད། དེ་ཁ་བོ་རེད། ལ། མིག་དག་པ་དེ་ལ་ཁོ་སྐྱེ་བ་སྔ་མ་རྣམས་སུ་ཁོ་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་སྐྱེས་ནས་དེ་བག་ཆགས་མང་པོ་ཀུན་གཞིའི་སྒང་ལ་ཡོད་རེད་བ། མེད་ཟེར་བ་རེད། འོ་དེ་ཁོ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ཀྱི། དབང་ཤེས་སྔ་མས་བཞག་པའི་བག་ཆགས་མེད་མཁན་གྱི་སེམས་ཅན་ཅིག་ཨེ་ཡོད་མེད་རེད་ད་དེ། ཁ་བོ་རེད། རེད་བ། འདི་རེད། དེ་ལ་ཁོ་ན་རེ། སྐྲ་ཤད་ཀྱི་རྣམ་པ་ཅན་གྱི་ཤེས་པ་འབྱུང་བ་ནི། གང་ཞིག་མཐོང་བ་དག་ལ་བློ་གནས་ནས། དམིགས་མེད་དེ་ཕྱིར་དེ་ལ་བློ་མི་འགྱུར། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན། ཤེས་བྱ་ཡུལ་དངོས་བྲལ་བས་མིན་ཞེ་ན། ནུས་དེ་མེད་པས་འདི་ནི་འགྲུབ་མ་ཡིན། གང་གི་ཕྱིར། རབ་རིབ་མེད་པར་ཡུལ་མཐོང་བ་དག་ལ་སྐྲ་ཤད་དུ་སྣང་བའི་བློ་ཡི་ནུས་པ། བག་ཆགས་ནི་སྨིན་པ་མེད་པ་དེའི་ཕྱིར། རབ་རིབ་མེད་པ་དེ་ལ་སྐྲ་ཤད་མཐོང་བའི་བློ་སྐྱེ་བར་མི་འགྱུར་བ་ཡིན་གྱི། ད་ཁོ་རང་ཚོ་གཞི་ཆགས་ཟེར་ན་མི་འདུག་ཟེར་མཚམས་དེ་རེད་བ། ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བའི་བློ་དེ་མི་སྐྱེ་བ་མིན་ནོ་ཞེ་ན། ཤེས་བྱ་སྐྲ་ཤད་དུ་ཡོད་པའི། ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ། ད་ཁོ་རང་ག་ཡིན་ན་ཅིག་སྟེ། ད་ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་ཡོད་མེད་ཀྱི་སྒོ་ནས་ག་རེ་ཟ། ཁོས་ཀྱི་དེ་ཟིན་མཚམས་དེ་བྱེད་ས་ཡོད་མ་རེད་ད། རེད་བ། ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་ཅིག་ཡོད་ན་མིག་དག་པ་དེ་གིས་མཐོང་དགོས་པ་རེད། རེད་བ། དེ་བྱེད་དུས་ང་ཚོས་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ལ་སྣང་ཡུལ་མེད་ཟེར་ན་ང་ཚོའི་བློར་ཆ་བསྡད་ཡོད་རེད་དེ། ཅིག་བཞག་བསྡད་ན་ཅིག་རེད་བ། ཡོད་པ་ཅིག་སྣང་བསྡད་ཡོད་ཟེར་ན་དེ་ཅ་ཚང་པོ་བྱེད་དགོས་རེད་དེ། དེ་ཅ་ཚང་པོ་འདུག་བ། ད་བག་ཆགས་སྨིན་མ་སྨིན་ཁྱད་པར་ལས། བག་ཆགས་སྨིན་མ་སྨིན་གྱི་ཁྱད་པར་ལས་ནི། སྐྲ་ཤད་མཐོང་བའི་བློ་སྐྱེ་མི་སྐྱེ་ཁྱད་པར་དེ་ནས་བཞག་གི་ཡིན། ཤེས་བྱ་སྐྲ་ཤད་དུ་ཡོད་པའི་དངོས་པོ་དང་བྲལ་བའི་བློ་དེ་མི་སྐྱེ་བ་མིན་ནོ་ཞེ་ན། ད་བག་ཆགས་ཁོ་རང་འགག་ཡོང་གི་འདུག་རེད་བ། བག་ཆགས་སྨིན་མ་སྨིན། སྨིན་མ་སྨིན་ལས་དེ་ནི། སྐྲ་ཤད་མཐོང་བའི་ཤེས་པ་སྐྱེ་མ་སྐྱེ་གི་ཁྱད་པར་གང་ལས་མགོ་བཏགས་ཞུ་དུས་ཙམ་པ་ད། ད་བག་ཆགས་དེ་ཁོ། མི་དགེ་ཀུན་གཞིའི་སྟེང་དུ་བཞག་པའི་བག་ཆགས་དེ་ཡང་། ངོ་བོ་ཉིད་ཀྱིས་གྲུབ་པའི་བག་ཆགས་ཤིག་ཁས་ལེན་དུ་ཡོད་རེད་བ། རེད་བ། ཁོ་ཐ་སྙད་དུ་ཡོད་པའི་བག་ཆགས་དེ་འཇོག་མི་ཤེས་པ་བྱས་རེད་བ། ད་དེ་གང་ལ་དཔྱད་པ་བྱེད་རེད་དུས་ད་དུས་གསུམ་སྒོ་ནས་བརྟག་ཡོང་དུས། བག་ཆགས་དེ་འཇུག་ས་མེད་མཁན་བཟོ་ཡོང་དགོས་ད། ད་དེ་བག་ཆགས་འཇོག་ས་མི་མངོན་ཟེར་ན་ད་སེམས་ཙམ་པའི་རྩ་བའི་གྲུབ་མཐའ་བོད་དུ་བརླག་སོང་བ་ད། རེད་བ། བོད་དུ་བརླག་སོང་བ་ད། ཁོ་རྨི་ལམ་དུ་མ་སོང་ན་རྨི་ལམ་གཏོང་ཡ་མེད་མཁན་ཆགས་རེད་བ་ད། རེད། ཁོ་སད་དུས་སུ་ང་ཚོ་གཟུགས་སྒྲ་ལ་སོགས་པ་མཐོང་བསྡད་དེ་རིགས་མཐུན་གྱི་བག་ཆགས། ཀུན་གཞིའི་སྟེང་གི་རིགས་མཐུན་གྱི་བག་ཆགས་སད་ནས་ཡོང་གི་ཡོད་པ་བྱས། གཟུང་འཛིན་རྫས་གཞན་གྱི་སྣང་བ་དེ། ཡུལ་ཡུལ་ཅན་རྒྱང་ཆད་དུ་སྣང་བ་དེ་བདག་ལྟའི་བག་ཆགས་ཀྱིས་བསླད་ནས་ཡོང་གི་ཡོད་རེད་བ། རེད་བ། དེ་ནས་ཁོ་རང་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཡིན་པར་སྣང་ཡ་དེ་ཚོ་སྔོན་འཇོག་གི་བག་ཆགས་དབང་གིས་སྣང་གི་རེད་ཟེར་བ། བག་ཆགས་གསུམ་གྱི་ལག་རྗེས་དབང་གིས། ད་སད་དུས་སུ་ང་ཚོ་རྨི་ལམ་འདྲ་བོ་ཞིག་བཏང་བསྡད་ཡོད་རེད་ད། རེད་བ། རྨི་ལམ་འདྲ་བོ་ཞིག་བཏང་བསྡད་ཡོད་རེད། གཉིས་པ་ལ་གསུམ། ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་རེད་བ། ད་ཁྱེད་རང་གིས་རང་བཞིན་གྱིས་གྲུབ་པའི་ནུས་པ་ཟེར་ནས་འགྲིག་གི་འདུག་ནུས་པའམ་བག་ཆགས་ཅིག་ནི་ཁོ་སྨིན་བྱས་དེ་ནི་རང་བཞིན་གྱིས་གྲུབ་པའི་རྣམ་ཤེས་སྐྱེ་དགོས་ཀྱི་ཡོད་རེད་བ། ད་དེ་བྱས་ན་ད་ཁོ་དུས་གསུམ་སྒོ་ནས་ཁོ་དུས་སུ་བརྟག་པ་བྱེད་དུས་ཙམ་པ་ནི་ད་བག་ཆགས་ཁོ་རང་ཞིག་འགྲོ་དགོས་ད། བག་ཆགས་ཁོ་རང་འཇོག་མ་ཐུབ་མཁན་ཆགས་ཡོང་འདུག་ད་ལྟ་བ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་མ་འོངས་པའི་ནུས་པ་རང་བཞིན་གྱིས་གྲུབ་པ་དགག་འདས་པ་ལ་ནུས་པ་རང་བཞིན་གྱིས་གྲུབ་པ་དགག་པའོ། དང་པོ་ནི། གལ་ཏེ་ནུས་པ་ཞེས་པ་རང་བཞིན་གྱིས་གྲུབ་པ་ཞིག་ཡོད་ན་ནི། འོ་རེད། གལ་ཏེ་ནུས་པ་ཞེས་པ་རང་བཞིན་གྱིས་གྲུབ་པ་ཞིག་ཡོད་ན་ནི། ད་སེམས་ཙམ་པས་འདི་ཁས་ལེན་གྱི་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་ནུས་པ། བདེན་པར་གྲུབ་པའི་ནུས་པ། དོན་དམ་པར་གྲུབ་པའི་ནུས་པ། ང་ཚོ་མི་དགེ་ལས་བྱེད་ཉོན་མོངས་ནང་ལ་ད་འདི་ག་ཡིན་གོ། འདི་དབུ་མ་པ་ལ་དེ་ནས་དབུ་མ་པས་གཞན་དབང་དོན་དམ་པར་མ་གྲུབ་པ་སྒྲུབ་ཀྱི་ཡོད་དུས། ད་ཁྱེད་རང་ཚོ་དེ་ནས་གཞན་དབང་ལ་སྐུར་བ་བཏབ་འགྲོ་གི་འདུག་བ་ཟེར་བ། གཞན་དབང་མེད་པ་ཆགས་བསྡད་འདུག་བ་ཁྱེད་རང་ཚོ་ལ་རེད་བ། གང་ཡིན་ཟེར་ན། གཞན་དབང་སེམས་སེམས་བྱུང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བ་དེ། རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི། རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ནི། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་ཡིན་ན་ནི། དེ་དོན་དམ་པར་གྲུབ་པ། དེ་དོན་དམ་པར་གྲུབ་པ། དེ་དོན་དམ་པར་གྲུབ་པའི་རྒྱུ་འབྲས་སུ་འགྱུར་ལ་ཟེར་ད། རེད་བ། ད་དེ་ལྟར་མིན་པ་བློས་སྐྱེའོ་ཞེས་ནི་བཏགས་པ་ཙམ་ཡིན་ན་དེ་ནི། བློས་སྐྱེའོ་ཞེས་རློམ་ནས་བཏགས་པ་ཙམ་ཡིན་ན་དེ་ནི་ང་ཚོ་ཕ་གིའི་སྤུ་གུ་སྐྱེ་ཡོད་མ་རེད། སྤུ་གུ་སྐྱེ་རོགས་བྱེད་ན་བསམ་དོན་འདྲ་བོ་ཞིག་ད། རེད་བ། སྤུ་གུ་སྐྱེ་རོགས་བྱེད་ན་བསམ་ནས་ཕ་གི་སྤུ་གུ་ཡོང་གི་རེད་ཟེར་ན་ཡོང་གི་མ་རེད་བ་ཟེར་ད་དེ། ཁོ་དངོས་པོ་ལ་སྤུ་གུ་ཅིག་སྐྱེ་དགོས་རེད་བ་ཟེར་བ། འོ་དེ། ཁོ་རྣམ་རྟོག་གིས་བཏགས་ཙམ་གྱིས་སྤུ་གུ་ནི་ཨ་མ་ལ་སྤུ་གུ་སྐྱེ་ཟེར་ཏེ་ཡོང་སྲིད་ཀྱི་མ་རེད་བ་ཟེར་ད་རེད་བ། ད་དེ་ད་ག་རང་རེད་བྱས་ཁོ་ཚོ་དེ་ག་རེ་ཟ། གཞན་དབང་སེམས་སེམས་བྱུང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་ཞིང་འབྱུང་བ་ཟེར་དུས་ཙམ་པ་ནི་ཁོ་རྟེན་འབྲེལ་རེད་བ་ཟེར་བ། རྟེན་འབྲེལ་ཡིན་ན་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་རེད། རྟེན་འབྲེལ་ཡིན་ན་དོན་དམ་པར་གྲུབ་དགོས་ཀྱི་རེད། ང་ཚོ་དེ་ཁ་སང་གཅིག་ཡོད་བ། འགལ་བ་དང་ནི་མ་གྲུབ་པ་མཐོང་དེ་ཁྱོད་ཀྱི་བློ་ཇི་ལྟར་ཁོང་དུ་ཆུད་པར་ནུས་ཡིན་པ། འོ་དེ། དེ་མྱུ་གུ་ཆོས་ཅན་བདེན་པ་མེད་དེ་རྟེན་འབྲེལ་ཡིན་པས་ཟེར་ཡ་དེ། ཁོ་རང་དབུ་མ་པ་བྱས་ན་རྟགས་ཡང་དག་བྱས། སེམས་ཙམ་པ་བྱས་ན། སེམས་ཙམ་པ་བྱས་ན་ག་རེ། འགལ་རྟགས་བྱས། ཕར་ཕྱོགས་དེ་ཕྱི་རོལ་པ་བྱས་ན། མ་གྲུབ་པའི་གཏན་ཚིགས་ཆགས་ཀྱི་རེད་བ། འགལ་བ་དང་ནི་མ་གྲུབ་པ་མཐོང་དེ་ཁྱོད་ཀྱི་བློ་ཇི་ལྟར་ཁོང་དུ་ཆུད་པར་ནུས། ད་ཐུག་ས་འདིར་ཐུག་བསྡད་ཤག་རེད་བ། ཐུག་ས་འདིར་ཐུག་ད། ད་དེ་བྱེད་དུས་ཙང་ནས་ཁོ་ཚོ་གི་ནུས་པ་ལས་རྣམ་ཤེས་སྐྱེ་ཡ་བཞག་སྟངས་དེ་ཁོ་བདེན་པར་གྲུབ་པའི་རྒྱུ་འབྲས་བཞག་དགོས་རེད། དོན་དམ་པར་གྲུབ་པའི་རྒྱུ་འབྲས་བཞག་དགོས་རེད་རེད་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་བཞག་དགོས་རེད། འདི་ཁོ་རང་ཚོ་འཇུ་ས་རྩ་བ་འདྲ་བོ་འདི་ད་འདི་ཁྱེར་ནས་ནི་ད་འདི་དགག་གི་འདུག་གལ་ཏེ་ནུས་པ་ཞེས་པ་རང་བཞིན་གྱིས་གྲུབ་པ་ཞིག་ཡོད་ན་ནི་དེའི་ཚེ། ནུས་པ་དེ་རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པའི་ནུས་པ་དང་དོན་དམ་པར་གྲུབ་པའི་ནུས་པ་མ་ཡིན་ན་ཁོ་རྒྱུ་ཆགས་ཀྱི་མ་རེད་རོ། རྒྱུ་ཁོ་རང་ཆགས་ཀྱི་མ་རེད། ཁོ་ལ་སྒྲིབ་པ་སྐྱེད་པའི་ནུས་པ་ཁོ་རང་ཡོད་མ་རེད་ད། དེའི་ཚེ་ནུས་པ་དེ་སྨིན་མ་སྨིན་ལས་རྣམ་ཤེས་འབྱུང་མི་འབྱུང་ཅིག་ཁྱོད་རང་ཡོད་དུ་ཆུག་ན་ཡང་ཟེར་བ། འོ་དེ། ད་ཡོད་དུ་ཆུག་ཆུག་བྱེད་ཟེར་བ། ཡོད་པའི་དབང་དུ་བཏང་ཤོག་རེད་དེ་ད་ནུས་པ་དེ་མེད། ག་རེ་ཟ། རང་བཞིན་གྱིས་གྲུབ་པའི་ནུས་པ་ཅིག་མེད་པ་ཟེར་བ། འོ་དེ། ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་དེ་མེད་པས་འདི་ནི་གྲུབ་པ་མིན་ནོ། ད་ག་རེ། ཡི་གེ་ཚིག་ཐ་མ་དེ། ནུས་དེ་མེད་པས་འདི་ནི་གྲུབ་མ་ཡིན་ཟེར་དེ། མ་ཁེགས་ཀྱི་ཡོད་པ་འདྲ་རེད་བ། འོ་དེ། ནུས་དེ་མེད་པས་འདི་ནི་གྲུབ་མ་ཡིན། ད་རྩོད་པ་རྒྱག་བཞག་གི་འདུག་ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་དེ་མེད་པས། འདི་འགྲུབ་པ་མིན་ནོ་ཟེར་འདི་འདྲ་ག་པར་འཇུག་གི་རེད། ཨོ། འདི་ནུས་པ་དེ་སྨིན་མ་སྨིན་ལས་རྣམ་ཤེས་འབྱུང་མི་འབྱུང་གི་ཁྱད་པར་དེ་ཨ་ནི་འགྲུབ་ཐུབ་ཀྱི་མ་རེད་ཟེར་ད། རེད་བ། འདི་རབ་རིབ་ཅན་གྱི་གང་ཟག་ལ་སྐྲ་ཤད་འཛག་པ་མཐོང་བའི་དབང་ཤེས་སྐྱེ་ལ། མིག་དག་པའི་གང་ཟག་ལ་སྐྲ་ཤད་འཛག་པ་མཐོང་བའི་དབང་ཤེས་མི་འབྱུང་བའི་ཁྱད་པར་ཅིག་བཞག་དགོས་ཡོད་རེད་བ། བཞག་དེ་ད་ནུས་པ་དེ་སྨིན་མ་སྨིན་གྱི་ཁྱད་པར་ལ་ཡིན་ཟེར་ལབ་པ་རེད་བ། ཨ་ལས་ནུས་པ་སྨིན་མ་སྨིན་གྱི་ཁྱད་པར་བཤད་པ་ལ་ཁྱོད་ནུས་པ་ཁོ་རང་བཞག་ཐུབ་ཀྱི་མི་འདུག་བ་ཟེར། ཁྱོད་རང་རང་བཞིན་གྱིས་གྲུབ་པའི་ནུས་པ་མེད་པ་ཟེར་བ། ཁྱོད་རང་གི་ནུས་པ་དེ་རང་བཞིན་གྱིས་གྲུབ་པའི་ནུས་པ་ཅིག་ཁེལ་ཡོང་ད། ཨོ་འདི་ཡོད་མ་རེད་ད་ཟེར་བ། འདི་ཁོ་རང་བཞག་ཐུབ་ཀྱི་མ་རེད་ད། གཞི་རྩ་ཁོ་རང་མི་འདུག་ཟེར་ཁྱེད་རང་ལ། ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་དེ་མེད་པས་འདི་ནི་འགྲུབ་པ་མ་ཡིན་ནོ། ད་ཨ་ནི་ག་རེ་བྱས་ནས་ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་ག་རེ་བྱས་ནས་ཡོད་མ་རེད་ཟེར་ལབ་ན། ཇི་ལྟར་མི་འགྲུབ་ཅེ་ན། ད་དུས་གསུམ་སྒོ་ནས་བརྟག་པ་བྱེད་ཀྱི་རེད་བ། སྐྱེ་ལ་ནུས་པ་སྲིད་པ་ཡོད་མ་ཡིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན། ནུས་པ་འདི་རྟོགས་པ་ན། ནུས་པ་འདི་ཡོད་མེད་ཀྱི་ང་ཚོ་བསམ་བློ་ཅིག་བཏང་བཞག་ན། དཔྱད་པ་ཅིག་བྱས་བཞག་ན། རིགས་པའི་སྒོ་ནས་ཅིག་བརྟག་བཞག་ན་ཟེར་བ། རྟོགས་པ་ན་ཟེར་ཏེ། དཔྱད་པ་ཅིག་བྱས་བཞག་ན། ཨ་ནི་ད་དུས་གསུམ་ལ་ཕར་ཅིག་འགྲོ་དགོས་རེད་བ་ད། ཅིག་དེ་ག་ཡིན་ན་དེ། དེ་ནས། ནུས་པ་འདི་རྟོགས་པ་ན་རྣམ་ཤེས་ད་ལྟ་བའི་འབྲེལ་བ་ཅན་ཞིག་གམ། རྣམ་ཤེས་ད་ལྟ་བའི་འབྲེལ་བ་ཅན་ཞིག་གམ། རྣམ་ཤེས་འདས་པ་དང་མ་འོངས་པའི་འབྲེལ་བ་ཅན་ཞིག་ཏུ་འགྱུར་གྲང་། སྐྱེ་ལ་ནུས་པ་སྲིད་པ་ཡོད་མ་ཡིན། སྐྱེ་ལ་ནུས་པ་སྲིད་པ་ཡོད་མ་ཡིན། མ་སྐྱེས་ངོ་བོ་ལ་ཡང་ནུས་ཡོད་མིན། དེ་ན་དུས་གསུམ་ཀ་སླེབས་ཀྱི་འདུག་རྟོགས་པ་ན་རྣམ་ཤེས་ད་ལྟ་བའི་འབྲེལ་བ་ཅན་ཞིག་གམ། ད་ལྟ་འོག་ལ་མར་ཅིག་ཚིག་འགྲེལ་ནང་ལྟ་ཡི་འདུག་བས། དེ་ལ་རེ་ཞིག་སྐྱེས་པ་སྟེ། ད་ལྟ་བ་ལ་ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་ཉིད། ངོ་བོ་ཉིད་ཀྱིས་གྲུབ་པ་སྲིད་པ་ཉིད་ཡོད་པ་མ་ཡིན་ལ། མ་སྐྱེས་པ་མ་འོངས་པའི་ངོ་བོ་ལ་ཡང་ནུས་པ་ཡོད་པ་མ་ཡིན་ནོ། དེ་ནས་འདས་པ་དེ་ག་པར་ཡོང་གི་འདུག་ནུས་པ་ཡོད་པ་མ་ཡིན་ནོ་བྱས། དེ་ལ་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ན། རྩ་ཚིག་ཁོ་རང་ནང་ལ་གཉིས་མ་གཏོགས་ཐོན་གྱི་མེད་ས་རུ་ག་རེ་ག་འདྲ་ཟེར། དེ་ལ་རེ་ཞིག་སྐྱེས་པ་སྟེ། སྐྱེ་ལ་མ་འགགས་པ་ད། སྐྱེ་ལ་མ་འགགས་པ་ད་ལྟ་བ་ལ་ནུས་པ་ངོ་བོ་ཉིད་ཀྱིས་གྲུབ་པ་སྲིད་པ་ཉིད་ཡོད་པ་མ་ཡིན་ལ་བྱས་རོ། ད་མ་སྐྱེས་པ་སྟེ། ཁོ་རང་རྒྱུ་དུས་སུ་སྤྱིར་སྐྱེ་རྒྱུ་ཡོད་ཀྱང་། ཨ་ནི་རེ་ཞིག་མ་སྐྱེས་པ་མ་འོངས་པའི་ངོ་བོ་ལ་ཡང་ནུས་པ་ཡོད་པ་མ་ཡིན་ནོ། ད་འདི་དུས་གསུམ་གོང་བརྟག་པ་བྱས་ཏེ་ཁག་པོ་ཞེ་པོ་ཡོད་རེད་དེ། བློར་ཤར་ཁག་པོ་ཞེ་པོ་འདུག་དེ་ལ་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ན་རྣམ་ཤེས་དང་ནུས་པ་གཉིས་ཀ་དུས་མཚུངས་སུ་འགྱུར་ལ། དེའི་ཚེ་ནུས་པ་དང་ནུས་པ་ཅན་ཉིད་ལ་ནུས་པའི་རྣམ་ཤེས་ཞེས་རྣམ་དབྱེ་གྲུབ་པ་ཡིན་པ་དེའི་ཚེ་ནི་དེ་ཉིད་དོན་གཞན་དུ་མི་རིགས་པས་ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ད་དེ་ཉིད་ག་རེ་ཟེར་ང་ཚོ་འདི་ལྷས་བྱིན་གྱི་དེ་ནས་རེ་ལྡེ་ཟེར་ནང་བཞིན་གྱི་ཅིག་རྣམ་དབྱེ་གྲུབ་པ་གི་ཁོ་རང་ང་ཚོ་ཁོ་བདག་པོ་དང་བདག་ཏུ་བཟུང་རྒྱུ་གི་དངོས་པོ་ནང་བཞིན་བྱས་ནས་ངོ་ཐ་དད་པ་ཞིག་སྟོན་ཡོད་རེད་བ། ཁོ་འདི་ནང་བཞིན་འགྲོ་གི་མེད་པ་བྱས་རེད་བ། དེ་གོ་རྒྱུ་ཅིག་མེད་པ་བྱས་རེད་བ། ད་ནུས་པའི་གང་ཡིན་གོ་ཅིག་དེ་ང་ཚོ། དེའི་ཚེ་ནུས་པ་དང་ནུས་པ་ཅན་ཉིད་ལ་ནུས་པའི་རྣམ་ཤེས། ནུས་པའི་རྣམ་ཤེས། ནུས་པའི་རྣམ་ཤེས་ཞེས་རྣམ་དབྱེ་གྲུབ་པ་ཡིན་པ་དེའི་ཚེ་ནི། དེའི་ཚེ་ནི་དེ་ཉིད་དོན་གཞན་དུ་མི་རིགས་པས། ད་ནུས་པ་དེ། ནུས་པ་དེ་རྣམ་ཤེས་གང་གི་ནུས་པ་རེད་ཟེར་དུས་ཙམ་པ་ནི་ད་ལྟ་བའི་རྣམ་ཤེས་ཀྱི་ནུས་པ་ཡིན་ལབ་པ་ཡིན་ན། རེད་བ། ད་ལྟ་བའི་རྣམ་ཤེས་ཀྱི་ནུས་པ་ཡིན་ལབ་པ་ཡིན་ན། ནུས་པ་ཁོ་རང་ལ་ལྟོས་པའི་རྣམ་ཤེས་ད་ལྟ་བ་གཅིག་དང་གཅིག་གི་ནུས་པ་ཡིན་ལབ་པ་ཡིན་ན། དེ་གི་བྱ་རྒྱུ་གི་ནུས་པ་ཡིན་ལབ་པ་ཡིན་ན། དེ་གཉིས་ངོ་བོ་གཅིག་ཆགས་ཡོང་གི་རེད་ད། རེད་བ། རང་བཞིན་གྱིས་གྲུབ་པའི། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཆགས་ཡོང་གི་རེད་བ། རང་བཞིན་གྱིས་གྲུབ་པའི་ངོ་བོ་གཅིག་ཆགས་ཡོང་གི་ཡོད་དུས། དེ་ནས་དེ་གཉིས་ག་རེ་ཟེར། རྣམ་དབྱེ་གྲུབ་པ་དེ་རྒྱབ་དུས་ཙམ་པ་ནི། ཁོ་རང་དེ་ག་རེ་ཟེར། ནུས་པའི་རྣམ་ཤེས་ནི། གང་ཡིན་གོ་ཅི་དེ། ནུས་པ་ཁེངས་མཁན་ཟེར་ན་མི་འདུག་ནུས་པ་བཞག་མཁན་ཟེར་ན་མི་འདུག་ནུས་པ་ཡོད་ས་ཀྱི་ཨ་ནི་ནུས་པ་ཅན་རྣམ་ཤེས་དེ་ནུས་པ་ཉིད་དུ་ནུས་པ་ཁོ་རང་ཆགས་འགྲོ་གི་འདུག་བ་ཟེར། ད་ཚུར་རྡོག་རྡོག་བྱས་ན། རེད་བ། ད་ང་ཚོ་བདག་ཕུང་རང་བཞིན་གྲུབ་པའི་གཅིག་ཡིན་ན། འདི་བདག་ཕུང་ཐ་དད་བརྟེན་པའི་གཅིག་ཏུ་ཁོ་རིགས་པས་ཕུལ་ནས་ནི། རེད་བ། ཁོ་བྱ་བྱེད་ལས་གསུམ་གཅིག་ཏུ་ཐལ་བའི་ཐལ་བ་དེར་གཏོང་ཡོང་གི་རེད། རེད་བ། འོ་དེ་འདྲ་བོ་རེད་ཅེས་ས་རེད། དེ་འདྲ་བོ་ཅིག་འགྲོ་དགོས་ས་རུང་། དེ་ཉིད་དོན་གཞན་དུ་མི་རིགས་པས་ནུས་པའི་རྣམ་ཤེས་ནི་ནུས་པ་ཉིད་དུ་ཡོད་པ་མི་རིགས་ཏེ། ཡོད་ན་ནི་འབྲས་བུ་ལ་ཡང་ག་རེ་ཟ། ཡོད་ན་ནི་འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཉིད་དུ་འགྱུར་ཞིང་། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་འགྱུར་རོ། ད་ཁོ་ནུས་པ་ཅན་རྣམ་ཤེས་དེ་ག་རེ། ལ། ནུས་པ་ཅན་རྣམ་ཤེས་དེ། ནུས་པ་བཞག་མཁན་དེ་རེད་བ། ནུས་པ་བཞག་མཁན་དེ་ཡིན་དུས་ཙམ་པ་ནི་དེ་གི་རྒྱུ་དེ་ཡིན་དགོས་ཀྱི་རེད་ད། བཞག་རྒྱུ་གི་ནུས་པ་དེ་དེ་གི་འབྲས་བུ་ཡིན་དགོས་ཀྱི་ཡོད་དུས། ཁོ་གཉིས་རྒྱུ་འབྲས་ཆགས་ཀྱི་མི་འདུག་བ་ཟེར་ད། རེད་བ། ཁོ་གཉིས་རྒྱུ་འབྲས་ཆགས་ཀྱི་མི་འདུག་བ་ཟེར་ད། དེ་རེད། ཡོད་ན་ནི། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཉིད་དུ་འགྱུར་ཞིང་། ད་གྲངས་ཅན་གྱི་ས་མྱུག་གཉིས་དེ་ནི། ག་ཡིན་གོ། ས་མྱུག་གཉིས་རང་བཞིན་ཕར་ཡིན་ཚུར་ཡིན་བྱས་བྱས་རོ། རྒྱུ་དུས་སུ་དེ་ནི་སྔོན་པོ་མི་གསལ་བའི་མྱུ་གུ་ཅིག་བཞག་རོ། དེ་དང་དེ་ནི་ཉེར་ལེན་ས་བོན་གཉིས། ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་སྦྱོར་ཅིག་བྱས་རོ། ཆུ་དང་འོ་མ་འདྲེས་པ་ནང་བཞིན་འདྲེས་སྦྱོར་ཅིག་བྱས། ད་འདྲེས་བཞིན་དུ་དེ་ལས་ཨ་ནི་མྱུ་གུ་སྐྱེས་ཟེར་ལབ་པ་རེད་བ། འོ་དེ་ནང་བཞིན་ཆགས་ཀྱི་རེད་ཟེར་ད། ཁོ་བདག་སྐྱེ་གི་རིགས་པ་དེ་བཏང་ཡོང་གི་འདུག་རེད། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཅིག་ཐལ་གྱི་འདུག་བ་ཟེར་ད། ཨ་ནི་ཁོ་ག་ཡིན་གོ་ཅིག་དེ། འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་བྱས་ནས། དེ་ནས་རང་གི་རྒྱུ་དེ་ཨ་ནི་རང་ཉིད་ཡིན་དགོས་དགོས་ཆགས་འགྲོ་གི་འདུག་བ་ཟེར། འབྲས་བུ་ག་འདྲས་བྱས་ན་ཡང་རེད་བ་ད། ད་ལྟ་ནུས་པ་རྣམ་ཤེས་ཀྱི་དེ་ནི་རྒྱུ་ནུས་པ་ཅན་ག་རེ་ཟ། ནུས་པ་གི་ཨ་ནི་ནུས་པ་ཅན་རྣམ་ཤེས་རང་གི་རྒྱུ་ནུས་པ་ཅན་རྣམ་ཤེས་དེ་ནུས་པ་ཁོ་རང་ཆགས་ཚར་ད། རེད་བ། ད་ནུས་པ་ཁོ་རང་ཡིན་དགོས་པ་ནང་བཞིན་ད་རྒྱུ་འབྲས་ག་འདྲས་ཡིན་ན་ཡང་དེ་ནི་འབྲས་བུ་དེ་དང་དེ་གི་རྒྱུ་དེ་འབྲས་བུ་ཁོ་རང་ཡིན་དགོས་བྱེད་ཀྱི་རེད་བ་ཟེར་ད། རེད་བ། འབྲས་བུ་ཁོ་རང་ཡིན་དགོས་ཀྱི་ཡོད་དུས་ད་འབྲས་བུ་ག་འདྲས་བྱས་ན་ཡང་རང་ལས་གཞན་པའི་རྒྱུ་མེད་མཁན་ཅིག་ཆགས་ཡོང་གི་འདུག་བ་ཟེར། འོ་དེ། ད་ནི། ད་འབྲས་བུ་ག་འདྲ་བྱས་ན་རང་ལས་གཞན་པའི་རྒྱུ་མེད་པ་ཆགས་ན་ང་ཚོ་མི་དགེ་སྤྱོད་འཇུག་ཤེས་རབ་ལེའུ་དེ་ཚོ་ནང་ལོགས་ལ་རིགས་པ་ཚ་པོ་བཏང་ཡོད་རེད་ད་རེད་བ། ག་རེ། མི་ཁྱེད་རང་། ཁོ་དེ་གོས་དང་དེ་ནས་གོས་བཟོ་བྱེད་ཀྱི་སྐུད་པ་ཡོད་རེད་བ། སྐུད་པ་གཉིས་ཁོ་དེ་ནས་ལོགས་ཀ་མེད་པ་ཡིན་ན། ཁྱོད་སྐུད་པ་གོན་དང་ཟེར་ཁྱེད་རང་རེད་བ། སྐུད་པ་གོན་ཅིག་འགྲོ་དང་ཟེར་ཁྱེད་རང་རེད་བ། སྐུད་པ་གོན་ཡོད་རེད་བ། སྐུད་པ་གོན་ཡ་ག་བ་ཡོད་རེད་བ། ད་ཁོ་སྐུད་པ་དེ་ཕར་ཨ་ནི་ཁོ་བསྒྲིགས་ནས་གོས་ཆགས་ཀྱི་རེད་མ་གཏོགས་ཅིག་རེད་བ། འབད་རྩོལ་བྱས་ནས་ཁོ་གོས་རྣམ་པར་འགྱུར་དགོས་རེད་མ་གཏོགས། གོས་དང་སྐུད་པ་གཉིས་གཅིག་ཡིན་ན་ཉེར་ལེན་གོས་དང་དེ་གི་ཉེར་འབྲས་གོས་གཉིས་རས་གཉིས་གཅིག་ཡིན་ན་དེ་ནི་ཁྱེད་རང་སྐུད་པ་གོན་དང་ཟེར་ད། རེད་བ། ཨ་ནི་ང་ཚོ་མར་དོར་བཞག་གི་མི་གཙང་བ་དང་། དེ་ནས་ཁ་ཟས་གཉིས་དེ་ཁོ་དེ་གི་རྒྱུ་ཁ་ཟས་གཉིས་དེ་གཅིག་ཡིན་ན་རེད་བ། ད་ཁོ་ཕ་གི་དེ་ནས་ཟས་སུ་མི་གཙང་ཟ་བར་འགྱུར་ཟེར་བ། ཁོ་ཁ་ལག་ཟ་དུས་ནི་མི་གཙང་བ་ཟ་བ་ཐག་གི་རེད་ཟེར་ཏེ། དེ་རིགས་པ་ཡག་པོ་བཏང་ཡོད་ད། རེད་བ། ད་སློབ་དཔོན་ཆོས་ཀྱི་གྲགས་པས་ག་རེ་བཏང་རེད། རྣམ་འགྲེལ་ལེའུ་གཉིས་པ་ན། རྩྭ་སོགས་བཙིར་ན་གླང་ཆེན་བརྒྱ། ཨ་ནི། སྔོ་ཚལ་མ་མཐོང་ཡོད་དོ་ཞེས། དེ་སྐད་གྲངས་ཅན་ཕྱུགས་ལས་གཞན། དེ་སྐད་བརྗོད་པ་སུ་ཁྱོད་རྩོད་ཟེར་བ། འོ་ད་ཁྱེད་རང་རྩྭ་ཡི་རྩེ་མོ་ལས་གླང་ཆེན་བརྒྱ་འགྲོ་ཡི་ཐག་བཏང་ཡོང་དོ། གླང་ཆེན་བརྒྱ་དང་གླང་ཆེན་བརྒྱ་གི་དེ་ནས་ཁོ་ཉེ་འབྲེལ་སུ་ཆུད་ག་ས། གྲོག་མ་བརྒྱ་གི་ཉེ་འབྲེལ་སུ་ཆུད་པའི་གླང་པོ་ཆེ་བརྒྱ་ཡོད་རེད་བ། དེ་ནི་ཡི་གེ་རྩྭ་རྩེ་ལ་ཡོད་པའི་གླང་ཆེན་བརྒྱ་དང་ཁོ་གཉིས། ག་ས་གྲོག་མ་བརྒྱ་གི་དུས་སུ་ཡོད་པར་ཐལ། གྲོག་མ་བརྒྱ་དང་ཁོ་གཉིས་བདག་ཉིད་གཅིག་རེད་བས་རང་བཞིན་གཅིག་རེད་བས་ཟེར་གོ་ད། རེད་བ། ད་དུས་སུ་འདྲ་བོ་འདྲ་བོ་རེད། ད་འབྲས་བུ་ལ་རང་ལས་གཞན་པའི་རྒྱུ་མེད་པ་ཉིད་དུ་འགྱུར་ཞིང་། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་འགྱུར་རོ། རྟགས་ལ་ང་ཚོ་བདག་རྐྱེན་ལ་བཏང་ཚར་ཡིན་པ། རེད་བ། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པ་རེད་བ། རྟགས་ལ་འགྲོ་ཚར་རུང་། དེ་ནས། གང་གི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལ་ནུས་པ་ཞེས་རྣམ་དབྱེ། ག་རེ་ཟ། ནུས་པ་ལས་རྣམ་ཤེས་ཞེས། ནུས་པ་ལས་རྣམ་ཤེས་ཞེས། ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྒྲ་སྦྱར་དབང་བྱས་ན་ག་རེ། ཕ་ལབ་ན། གང་གི་ཚེ་ནུས་པ་དང་ནུས་པ་ཅན་གཉིས་ལས་ནུས་པ་ལས་རྣམ་ཤེས་ཞེས། རྣམ་ཤེས་ལྔ་པ་ཡིན་པ་དེའི་ཚེ་ནི། རྣམ་པར་ཤེས་པ་སྐྱེས་པ་དུས་མཉམ་པའི། རྣམ་པར་ཤེས་པ་སྐྱེས་པ་དུས་མཉམ་པའི་ནུས་པ་ལས། རྣམ་པར་ཤེས་པ་སྐྱེས་པ་དུས་མཉམ་པའི་ནུས་པ་ལས་འབྱུང་བར་མི་རིགས་ཏེ། རྒྱུ་ཡོད་དུས་ན་འབྲས་བུ་ཡང་ཡོད་པའི་ཕྱིར་རོ། ད་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྒྲ་ཅིག་སྦྱར་དབང་དུ་གཏོང་ཤེས་ན་ཡང་རེད་ཁོ་ར་མི་འདུག་བ་ད་རོ། རྣམ་དབྱེ་དྲུག་པ་འབྲེལ་སྒྲ་སྦྱར་ན་ཡང་མི་འགྲིག་རོ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྒྲ་སྦྱར་དབང་དུ་བྱས་ན་ཡང་ཡོང་ཡ་ཁོ་ར་མི་འདུག་བ། གང་ཡིན་ཟེར་ན། དེ་གཉིས་དུས་མཉམ་རེད་ཚར་བ། རོ། དུས་མཉམ་རེད་ཚར་བ་ཟེར་ད། རྣམ་པར་ཤེས་པ་སྐྱེས་པ་དུས་མཉམ་པའི་ནུས་པ་ལས། རྣམ་པར་ཤེས་པ་སྐྱེས་པ། རྣམ་པར་ཤེས་པ་སྐྱེས་པ་ཟེར་དུས་སྐྱེས་ལ་མ་འགགས་པ་ཁོ་ད་ལྟ་བ་དེ་བྱས་རོ། ད་ལྟ་བ་དེ་དང་དུས་མཉམ་དུ་ཡོད་བསྡད་མཁན་གྱི་ཨ་ནི་ནུས་པ་གཅིག་ལས་ཨ་ནི་ད་ལྟ་ཡོད་རྣམ་པར་ཤེས་པ་དེ་འབྱུང་རིགས་ཀྱི་མ་རེད་བ། འབྱུང་དགོས་ཡ་ཁོ་རང་མི་འདུག་བ་ཟེར་ད། རེད་བ། འབྱུང་དགོས་ཡ་ཁོ་རང་མི་འདུག་བ། གལ་སྲིད་འབྱུང་བ་ཡིན་ན་ག་རེ་བྱེད་ཀྱི་རེད། སླར་ཡང་སྐྱེ་འགྲོ་ད་དེ་རེད་བ། རེད་བ། ཁོ་རྒྱུ་དུས་སུ་གྲུབ་ཟིན་གྱི་ཟིན་གྱི་ད་དུང་སྐྱེ་ན་ཨ་ནི་ག་རེ་རེད། སླར་ཡང་སྐྱེ་འགྲོ། སླར་ཡང་སྐྱེ་ན། ད་སྐྱེ་བ་ཐོག་མེད་དང་། སྐྱེ་བ་དོན་མེད་ཐལ་གྱི་རེད་བ། དེ་དེ་རེད། རྒྱུ་ཡོད་དུས་ན་འབྲས་བུ་ཡང་ཡོད་པའི་ཕྱིར་རོ། དེ་ལྟར་ན་རེ་ཞིག་རྣམ་ཤེས་ད་ལྟ་བ་ལ་དེའི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ། ཨ་ལས་གོ་བ། དེ་ལྟར་ན་རེ་ཞིག་རྣམ་ཤེས་ད་ལྟ་བ་ལ། རྣམ་ཤེས་ད་ལྟ་བ་ལ་དེའི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ། ཨ་ལས། ད་ཚིག་དེ་ཚོ་གོ་ཁག་པོ་འདུག་དེ་ལ་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ན། ནུས་པ་འདོད་པ་ན། ད་ད་ལྟ་འདུག་ལྟ་དུས་ཙམ་པ་ནི། དེ་ལྟར་ན་རེ་ཞིག་རྣམ་ཤེས་ད་ལྟ་བ་ལ། རྣམ་ཤེས་ད་ལྟ་བ་ལ། དེ་སྐྱེད་བྱེད་ཀྱི། དེ་ཡི་རྒྱུ་ནུས་པ་ཞིག་ཡོད་མ་རེད་གསུང་གི་འདུག་རོ། ད་ཕར་བཞག་སོང་རོ། ཕར་བཞག་སོང་ད། ཁོ་འབྲས་བུ་དེ་རྣམ་ཤེས་དེ་བཞག་རྒྱུ་དེ་ནུས་པ་ལ་ཕར་བཞག་སོང་བ། ད་ཅི་ང་ཚོ་གོ་བ་ཕར་ནོར་འཁྱོག་ལེན་བཞག་ཡ། རྒྱུ་དེ་རྣམ་ཤེས་དེ་བྱས་རོ། རྣམ་ཤེས་དེ་གི་བཞག་རྒྱུ་བཞག་བཞག་གི་ནུས་པ་ད་ལྟ་བ་ཅིག་མེད་པ་འགྲོ་ཅིག་ལས་ག་ས་ཕར་བཞག་ཡག་གི་ནུས་པ་ཅིག་ཡོད་མ་རེད་ཟེར་རེད་ཅིག་གོ་བ་ལ་ཡིན་པ་འདི་རེད་མི་འདུག་དེ་ལྟར་ན་རེ་ཞིག་རྣམ་ཤེས་ད་ལྟ་བ་ལ་དེའི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ། ད་དེ་འདྲའི་ལྟ་དུས་ཙམ་པ་ནི་ཁོ་རང་ཀུན་གཞིའི་སྟེང་གི་ནུས་པ་ལས་ཨ་ནི་རྣམ་པར་ཤེས་པ་སྐྱེ་གི་རེད་ཟེར་ལབ་རོ། རྣམ་པར་ཤེས་པ་སྐྱེ་གི་ཡོད་ན། དེ་ཨ་ནི་སྐྱེ་འགྱུར་གྱི་རྣམ་པར་ཤེས་པ་ཁོ་ད་ལྟ་བ་ཅིག་དང་འབྲེལ་ནས་བཞག་ནས་དེ་སྐྱེ་གི་རེད་པས། འདས་པ་ཅིག་སྐྱེ་གི་རེད་པས། མ་འོངས་པ་ཞིག་སྐྱེ་གི་རེད་པས་དེ་རྟགས་ཡིན་ཟེར་རོ། དེ་རྟགས་ཡིན་ཟེར་རོ། ལྟ་བ་བྱེད་སྟངས་དེ། ད་དེ་ལ་རེ་ཞིག་རྣམ་ཤེས་ད་ལྟ་བ་ལ་ནུས་པ་འདོད་པ་ན། རྣམ་ཤེས་དང་ནུས་པ་གཉིས་ཀ་དུས་མཚུངས་སུ་འགྱུར་ལ། དུས་མཚུངས་སུ་འགྱུར་ལ། ད་ཐ་སྙད་དུ་ང་ཚོ་འདི་ཁོ་རྟོག་པའི་སྟག་ཚང་གི་རྒྱུ་འབྲས་ལས་བརྟག་པ་དེ་བྱས་ན་བྱེད་ཆོག་གི་ཡོད་ཀྱི་མ་རེད་རོ། ད་ཁོ་རྒྱུ་འབྲས་རང་བཞིན་གྱིས་གྲུབ་པ་བཞག་ཡོང་དུས་བརྟག་པ་དེ་བྱེད་ཆོག་གི་ཡོད་མེད་འགྲོ་རོ། གཞན་བརྟག་པ་དེ་འདྲ་བྱས་ཡོད་རེད་པས། དཔེར་ན་ཁོ་རང་དེ་ས་བོན་དེ་རང་འབྲས་མྱུ་གུ་གི་རྒྱུ་ཡིན་ཟེར་ལབ་རེད་བ། ས་བོན་མྱུ་གུ་གི་རྒྱུ་ཡིན་ན། དེ་ནས་ས་བོན་གྱི་སྐྱེ་ཡག་གི་མྱུ་གུ་ད་ལྟ་བ་དེ་སྐྱེ་གི་རེད་པས། འདས་པ་ཅིག་སྐྱེ་གི་རེད་པས། མ་འོངས་པ་ཅིག་སྐྱེ་གི་རེད་ཟེར་དེ་འདྲ་བརྟག་ན་འགྲིག་གི་རེད་པས། འགྲོ་སྟངས་ཨེ་ཡོད་མེད་རེད་བ། ཁོ་རིགས་པའི་འགྲོས་ཤིག་དེད་དགོས་རེད་ད་རེད་བ། འོ་དེ། ད་ད་ལྟ་སེམས་ཙམ་པ་ལ་འདི་བརྟག་པ་ཅིག་བྱས་བསྡད་ཀྱི་འདུག་བ། ནུས་པ་དེ་ལས་ད་ལྟ་བའི་རྣམ་ཤེས་ཅིག་སྐྱེ་ཟེར་གྱི་ཡིན་པས། འདས་པའི་རྣམ་ཤེས་ཅིག་སྐྱེ་ཟེར་གྱི་ཡིན་པས། མ་འོངས་པའི་རྣམ་ཤེས་སྐྱེ་སྲིད་ཀྱི་ཟེར་བ། ད་ལྟ་བའི་རྣམ་ཤེས་སྐྱེ་སྲིད་ན་ཁྱེད་རང་འཐད་ཀྱི་མི་འདུག་ཁོ་གཉིས་རྒྱུ་འབྲས་དུས་མཉམ་དུ་ཆགས་ཡོང་གི་འདུག་བ། རེད་བ། ད་རྒྱུ་འབྲས་དུས་མཉམ་ཆགས་དུས་ཙམ་པ་ནི། ནུས་པའི་རྣམ་ཤེས་ཟེར་དུས་ཙམ་པ་ནི། ནུས་པ་དེའི་རྣམ་ཤེས་ཅིག་བཞག་དགོས་རེད་བ། ནུས་པའི་རྣམ་ཤེས། ཨ་མའི་བུ་ཟེར་ནང་བཞིན་ནུས་པའི་རྣམ་ཤེས། ནུས་པ་དེ་གི་སྐྱེ་བཞག་རྒྱུ་གི་རྣམ་ཤེས་ལབ་དུས་ཙམ་པ་ནི། དེ་ནི་ཁོ་དེ་བར་གྱི་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་གི། དེ་ནི་ངོ་ཐ་དད་སྟོན་ས་རག་གི་མི་འདུག་བ་ཟེར་བ། ཁོ་གཉིས་ངོ་གཅིག་ཆགས་ཡོང་གི་འདུག་བ། རྒྱུ་འབྲས་ངོ་གཅིག་ཆགས་ཡོང་གི་འདུག་བ། རེད་བ། དེ་ཡིན་དུས་ཙམ་ད་ཨ་ནི་འབྲས་བུ་ལས་ག་ཡིན་གོ། འབྲས་བུ་ལས་རང་ལས་གཞན་པའི་རྒྱུ་མེད་པར་ཐལ་བ་དང་ཨ་ནི། ག་རེ་ཟེར། ཐལ་བ་གཉིས་ཐོག་མ་རེད། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་འགྱུར་རོ། རེད་བ། མྱུ་གུ་སྐྱེས་པ་ན་ཡང་ས་བོན་མི་འཇིག་པར་འགྱུར་རོ། ད་ཐལ་བ་གཉིས་རེད། གང་གི་ཚེ་ནུས་པ་དང་ནུས་པ་ཅན་ཉིད་ལ་འདི། ད་འབྱུང་འགྱུར་ཕར་སྦྱར་ན་ཡང་ཁོ་འགྲིག་གི་མི་འདུག་ཁོ་དུས་མཉམ་ཁས་ལེན་ཚར་ཡིན་པ་ཟེར་བ། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་སྒྲ་བྱེད་ས་རག་གི་མ་རེད། དེ་གཉིས་དུས་མཉམ་དུ་ཆགས་ཚར་ཡིན་པ་བྱས། རྣམ་པར་ཤེས་པ་སྐྱེས་པ་དུས་མཉམ་པའི་ནུས་པ་ལས་འབྱུང་བ་མི་རིགས་ཏེ། རྒྱུའི་དུས་ན་འབྲས་བུ་ཡང་ཡོད་པའི་ཕྱིར་རོ། དེ་ལྟ་ན་རེ་ཞིག་རྣམ་ཤེས་ད་ལྟ་བ་ལ་དེའི་རྒྱུ་ཡི་ནུས་པ་ཡོད་པ་མ་ཡིན་ནོ། རྣམ་ཤེས་ད་ལྟ་བ་ལ། དེ་ཡི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ། དེ་ཡི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ་ཟེར་ཡ། ད་དེ་བར་གྱི་འབྲེལ་སྒྲ་དེ་དགོས་ཀྱི་འདུག་དེ་ཡི་རྒྱུ་ནུས་པ་ཡོད་པ་མ་ཡིན་ནོ། དེ་ཡི་རྒྱུ་ཡི་ནུས་པ་ཡོད་པ་མ་ཡིན་ནོ། འདི་འགྲིག་པ་བྱས་ཡ་ད། ད་གལ་སྲིད་ནུས་པ་དེ་ལས་མ་འོངས་པའི་རྣམ་ཤེས་ཅིག་སྐྱེས་ཟེར་ལབ་ན་ད་དེ་ག་ཡ་རེད་བ། གཉིས་པ་ནི། ཁྱད་པར་མེད་པར་ཁྱད་པར་ཅན་ཡོད་མིན། ནུས་པ་མོ་གཤམ་བུ་ལའང་དེ་ནི་ཡོད་པར་ཐལ། རྣམ་ཤེས་མ་སྐྱེས་པ་ལ་ནུས་པ་ཡོད་ན་ནི། རྣམ་པར་ཤེས་པའི་ནུས་པ་ཞེས་བྱ་བ་ན། རྣམ་པར་ཤེས་པའི་ད་འདི་གི་ཁོ་རང་ལེགས་སྦྱར་སྐད་ནང་ག་རེ་འགྲོ་དུས་ན་འདི་གི་ཅིག་སྒྲ་གི་འགྲོ་སྟངས་ཅིག་ལ་སྦྱར་ནས་ཅིག་བཀག་བསྡད་ཀྱི་འདུག་བ། རེད་བ། སྒྲ་ཡི་འགྲོ་སྟངས་ཅིག་ལ་སྦྱར་ནས། རྣམ་པར་ཤེས་པའི་ནུས་པ་ཞེས་བྱ་བ་ན། ཁྱད་པར་གྱི་གཞི། ནུས་པ་ཁྱད་པར་གྱི་གཞི་དང་། རྣམ་ཤེས་ཁྱད་པར་གྱི་ཆོས་ཡིན་ནོ་ཟེར། ཡང་། གང་ཡིན་གོ་ཅི་སྟེ། རྣམ་པར་ཤེས་པའི་ནུས་པ། རྣམ་པར་ཤེས་པའི་ནུས་པ་ཞེས་པའི་འདི་བར་གྱི། འདི་རྣམ་དབྱེ་དྲུག་པ་འབྲེལ་སྒྲ་འདི་གི། ཁོ་ཁྱད་ཆོས་ཤིག་སྟོན་དགོས་རེད་བ། རེད་བ། ཁྱད་ཆོས་ཤིག་སྦྱར་ནས་སྟོན་དགོས་རེད་བ། ཁྱད་གཞི་ག་རེ་རེད། ཁྱད་ཆོས་ག་རེ། ནུས་པ་དེ་ཁྱད་གཞི་བྱས། ཨ་ནི། རྣམ་ཤེས་དེ་ཁྱད་པར་གྱི་ཆོས་ཡིན་པར་ཐལ། ནུས་པ་དེ་ཡང་ཁྱད་པར་གྱི་གཞི་ཡིན་སྟངས་ཁྱེར་ཤོག་ཟེར་ན། སྒྲ་ཡི་མི་རྟག་པ་ཟེར་བ། བ་ལང་གི་རྭ་ཟེར་ན། བ་ལང་གི་རྭ་ལབ་ན། ཁྱད་གཞི་ག་རེ། ཁྱད་ཆོས་ག་རེ། བ་ལང་དེ་ཁྱད་གཞི་བྱས། རྭ་དེ་ཁྱད་ཆོས། ལ། བ་ལང་གི་རྭ་ཟེར་བའི་རྭ་དེ་ཁྱད་གཞི་བྱས། རྭ་དེ་ཁྱད་གཞི་བྱས། ཨ་ནི། བ་ལང་དེ། བ་ལང་དེ་ཁྱད་གཞི། བ་ལང་གི་རྭ། འདི་ཕྲུ་གུར་ད་ད། རྭ་དེ་ཁྱད་ཆོས། ལ། རྭ་དེ་ཁྱད་ཆོས། བ་ལང་དེ་ཁྱད་གཞི། རྭ་དེ་ཁྱད་ཆོས་ག་འདྲ་ཆགས་ཀྱི་རེད། བ་ལང་གི་རྭ། ཨ་ནི་ད་ང་ཚོ་རྣམ་པར་ཤེས་པའི་ནུས་པ་ལབ་ན་ཨ་ནི་རྣམ་པར་ཤེས་པ་དེ་འདི་ཆགས་ཀྱི་རེད་བས། ཁྱད་གཞི་བྱས། ནུས་པ་དེ་ཁྱད་ཆོས་ཆགས་ཀྱི་རེད་བས། རྣམ་པར་ཤེས་པའི་ནུས་པ་ཞེས་བྱ་བ་ན། ནུས་པ་ཁྱད་པར་གྱི་གཞི་དང་། རྣམ་ཤེས་ཁྱད་པར་གྱི་ཆོས་ཡིན་ནོ། འོ་དེ་ཚོ་འགྲོ་དགོས་རེད་བ། ད་དེ་འདྲ་བ་བསམ་བཏང་དགོས་རེད། ག་རེ་ཟ། ངའི་ལག་པར་ཕྲེང་བ་ཅིག་འཁྱེར་ཡོད་རེད་བ། རེད་བ། ཕྲེང་བ་དེ་སུའི་རེད་ལབ་སོང་ན། ད་བདག་པོ་བརྗོད་རྒྱུ་རེད་བ། ངའི་ཡིན་ཟེར་བ། འོ་བཀྲ་ཤིས་ཀྱི་རེད་ཧ་གོ་ཡིན། བཀྲ་ཤིས་ཀྱི་རེད་ལབ་དུས་ཙམ་པ་ནི། བློ་ལ་དང་པོ་ཤར་རྒྱུ་དེ་ཁྱད་གཞི་ཆགས་འགྲོ་གི་རེད། བཀྲ་ཤིས་ཀྱི་ཕྲེང་བ་ལ་ལབ་རེད་བ། ད་ཁོ་འདི་ཕྲེང་བ་ལས་ཅིག་ཁོས་གི་ག་ཡིན་ན། ཁོ་གང་གི་ཡིན་ས། གང་གི་ཡིན་ས་གང་ཟག་ཁྱད་པར་བ་བཀྲ་ཤིས་ཀྱི་ཡིན་པ། སྒྲ་དེ་གི་བརྗོད་པ་རེད་བ། སྒྲ་དེ་གི་བརྗོད་པ་ཡིན་དུས་ཙམ་པ་འདི་བཀྲ་ཤིས་དེ་ཁྱད་པར་གྱི་ཆོས་ཆགས་འགྲོ་གི་རེད། ཕྲེང་བ་དེ་ཁྱད་པར་ཆོས་ཆགས་དགོས་རེད། རེད་བ། ཁོ་སྒྲ་ཡི་མི་རྟག་པ་ཟེར་དུས་ཙམ་པ་ནི། ཁོ་མི་རྟག་པ་དེ་ཁྱད་གཞི་བྱས། རེད་བ། སྒྲ་དེ་ཁྱད་ཆོས་འགྲོ་བཞག་དགོས་རེད། རེད་བ། ད་དཔེར་ན་འགྱུར་བ་ཅིག་འགྲོ་གི་འདུག་ན། འགྱུར་བ་ཅིག་མཐོང་གི་འདུག་ན། ཅིག་འགྱུར་བ་ཅིག་མཐོང་གི་འདུག་ན། དེ་གང་གི་འགྱུར་བ་ཟེར་དུས་བལྟ་དུས་ཙམ་པ་ནི་སྒྲ་ཡི་འགྱུར་བ་རེད་ཤག་ རེད་བ། སྒྲ་ཡི་འགྱུར་ལྡོག་ཅིག་རེད་ཤག་ཟེར་ལ་རེད་བ། ཁོ་བློ་ལ་དང་པོ་ཤར་རྒྱུ་དེ་ག་རེད། ཁྱད་གཞི། ཁྱད་གཞི་ཁྱད་གཞི་ཁྱད་གཞི། རེད་བ། དེ་ནས་མར་ཁོ་འདི་སྒང་ལ་ཁྱད་གཞི་དེ་དང་བློ་ལ་དང་པོ་ཤར་རྒྱུ་དེ་ཁྱད་གཞི་བྱས་ནས་འདི་གང་གི་ཡིན་པ་སྣང་ཡུལ་འཁྲུལ་པ་འབྲེལ་སྒྲ་དེ་གི་སྟོན་དུས་ཙམ་པ་ནས་ཁོ་ཡིན་ས་དེ་ཁོ་ཁྱད་ཆོས་ཆགས་འགྲོ་གི་རེད། ཁྱད་ཆོས་ཆགས་ཀྱི་རེད། གསལ་པོ་ཆགས་སོང་ང་། དེ་བྱེད་དུས་ཁོ་ད་ཏག་ཏག་བྱས་པ་རེད། རྣམ་པར་ཤེས་པའི་ནུས་པ་ཟེར་དུས་ཙམ་པ་ནི་ནུས་པ་དེ་ཁྱད་པར་གྱི་གཞི་བྱས་རེད་བ། ནུས་པ་དེ་གང་གི་ནུས་པ་དེ་ག་རེ་གི་རེད་ཟེར་ན་རྣམ་ཤེས་ཀྱི་ནུས་པ་རེད་ཟེར་ལབ་རེད་བ། རེད་བ། རྣམ་པར་ཤེས་པའི་ནུས་པ་རེད་ཟེར་ལབ་རེད་བ། སྒྲ་དེ་གི་ནུས་པ་ཁྱད་གཞི་དང་། ཁྱད་པར་གྱི་གཞི་དང་རྣམ་ཤེས་ཁྱད་པར་གྱི་ཆོས་ཡིན་ནོ། དེ་ལ་རྣམ་ཤེས་མ་སྐྱེས་པ་མ་འོངས་པ་ནི་རྣམ་པར་ཤེས་པའོ་ཞེས་སྒྲུབ་པའི་ངོར་བསྟན་པར་མི་ནུས་ལ། ད་དཔེར་ན་ང་ཚོ་འདི་ཕྲེང་བ་འདི་སུའི་རེད་ལབ་དུས་ཙམ་པ་ནི་ཁོ་བཀྲ་ཤིས་ཀྱི་རེད་ལབ་པ་ལ་ཁོ་ཕྲེང་བ་ལ་ལྟོས་པའི་ཕྲེང་བ་ལ་ལྟོས་པའི་ད་ལྟ་བཀྲ་ཤིས་ད་ལྟ་བ་ཅིག་བཞག་ནས་དེ་གི་ཡིན་པ་བརྗོད་དགོས་རེད་མ་གཏོགས་ཅིག་གིས་སྐྱེ་བ་ལེན་རྒྱུ་བསྡད་པའི་བཀྲ་ཤིས་ཀྱི་རེད་ཟེར་ན་འགྲིག་གི་མ་རེད་བ་དེ། འགྲིག་གི་རེད་པས། འདི་འགྲིག་གི་ཡོད་ས་མ་རེད། སྐྱེ་བ་ལེན་རྒྱུ་བསྡད་པའི་བཀྲ་ཤིས་ལ་འདི་དབང་གི་རེད་པས་ཟེར་ན། དབང་མ་ཡོང་། ད་ཁོ་རང་ཅིག་དཔེར་ན་ང་ཚོ་ཅིག་བླ་མའི་ཡང་སྲིད་འདྲ་བོ་སྐྱེས་ན་སྐུ་གོང་མ་གི་ཅིག་སྐུ་ཆས་འདྲ་བོ་འདི་ཚོ་ཁོ་རང་ཡང་སྲིད་ཡར་ཕེབས་ནས་དེར་ཕར་རྩིས་སྤྲད་ན་ད་ཁོ་རང་ལ་ད་དོ་ཁོ་བོར་མ་དོ་ར། ཡང་སྲིད་མ་ཕེབས་པའི་བར་དེ་ལ་ག་པར་ཕེབས་ཡོད་ན་དེ་ཁང་པ་དང་དེ་ཚོ་སྐུ་ཆས་དེ་ཚོ་དབང་གི་རེད་པས་ཟེར་ན། ལ། གར་ས། དབང་ཐང་ཁེ་མི་འདུག་འོ་དེ་བཟོ་འདྲ་ཆགས་འགྲོ་ད། དེ་བཟོ་འདྲ་ཆགས་འགྲོ་འདུག་ཟེར་ད། རྣམ་ཤེས་ཁོ་རང་འདི་ནུས་པ་ལ་ལྟོས་པ་ཡིན་ན། ནུས་པ་ལ་ལྟོས་པ་ཡིན་ན་ཁོ་ད་ལྟ་རྣམ་ཤེས་ངོ་བོ་གྲུབ་རྒྱུ་རེད་ད། རེད་བ། བེད་སྤྱོད་ཡོང་ངེས་ཀྱི་ད་ཡུལ་མཐོང་ངེས་ཀྱི་ཟེར་ན་འགྲིག་གི་འདུག་ཡུལ་སྣང་བ་དང་ཡུལ་འཛིན་ཡག་གི་ལས་ཀ་བྱེད་མཁན་གྱི་རྣམ་ཤེས་ཀྱི་ངོ་བོ་ལ་གྲུབ་རྒྱུ་རེད་ད་ཁོ། རྣམ་ཤེས་ཀྱི་ངོ་བོ་ལ་གྲུབ་རྒྱུ་ཡིན་པའི་ཨ་ནི་འབྱུང་འགྱུར་གྱི་མ་འོངས་པའི་རྣམ་ཤེས་གཅིག་གི་ནུས་པ་ག་འདྲས་ཆགས་ཀྱི་རེད་ད་དེ་ནུས་པ་དེ། རེད་བ། ད་དངོས་གནས་བྱས་པ་ཡིན་ན། སྒྲ་གི་འགྲོ་སྟངས་ཤེས་པ་རེད་མ་གཏོགས་ཅིག་གི་ད། ཁོ་ནུས་པ་དེ་གི་རྣམ་ཤེས་སྐྱེ་སྟངས་དེ་ཁོ་རང་འབྱུང་འགྱུར་ཅིག་སྐྱེ་དགོས་པ་ད་ཁོ། ནུས་པ་ཁོ་རང་གི་དུས་སུ་རེ་ཞིག་སྐྱེ་ཡི་རྒྱུ་ཡོད་ཀྱང་རེད་བ། ཨ་ནི་ག་རེ་ཡིན་གོ། སྤྱིར་སྐྱེ་ཡི་རྒྱུ་ཡོད་ཀྱང་རེ་ཞིག་མ་སྐྱེས་པ་རེད་བ། མ་འོངས་པའི་རྣམ་ཤེས་ཤིག་སྐྱེས་ཟེར་ལབ་དགོས་མ་རེད་བས། མ་འོངས་པའི་རྣམ་ཤེས་དེ་རྒྱུ་བྱས་ཟེར་ལབ་དགོས་མ་རེད་བས། དངོས་པོའི་གནས་ཚུལ་གྱི་སྐད་ཆ་བཤད་ན་ལབ་དགོས་རེད་ད། དུས་གསུམ་ནང་ནས་རྣམ་ཤེས་ག་རེ་སྐྱེས་ཟེར་ན་ནུས་པ་དེ་གི། ལ། སྐྱེ་འགྱུར་རྣམ་ཤེས་སྐྱེས་ཟེར་ལབ་དགོས་ཆེ་ད། རེད་བ། དེ་ནས་ཁོ་ད་ལྟ་བ་དེ་སྐྱེ་མི་དགོས་ཏེ་ག་རེ། གྲུབ་ཟིན་པའི་ཕྱིར་ད། དངོས་པོའི་ངོ་བོ་གྲུབ་ཟིན་པའི་ཕྱིར། འདས་པ་དེ་སྐྱེ་མི་དགོས་ཏེ། རེད་བ། འདས་པ་དེ་སྐྱེ་མི་དགོས་ཏེ་ཁོ་འགག་ཚར་ནས་སླར་ཡང་སྐྱེ་ཡ་མེད་བ། འགག་གཅིག་རེད་ད། ཁོ་འགག་གཅིག་རེད་ད། འགག་གཅིག་རེད་ད། ད་ང་ཚོ་ཅིག་བློ་ལྷན་སྐྱེས་ཀྱི་ཅིག་འགྲོས་འདྲ་བོ་དེ་ཁོ་ཅིག་ཆོས་ཉིད་ལ་ཐུག་བསྡད་པ་དེ་ཚོ་ང་ཚོ་གིས་ངོས་ལེན་བྱེད་མི་ཐུབ་ཡ་ཅིག་འདུག་བ། ཅིག་སོ་སོ་ཅིག་ཕ་མ་ར་ཅིག་གྲོངས་སོང་ན་དེ་མགོ་ནས་རང་འཇགས་ཡ་ཐུག་དགོས་ཡ་ཅིག་དང་མགོ་ནས་རང་འཇགས་ཡ་གསོན་པོ་ཆགས་དགོས་ཡ་ཅིག་རེད་བ། ཆགས་རྒྱུ་ཡོད་ན་བསམ་ནས་དེ་འདྲའི་རེ་བ་གཏོང་སྲིད་ཟེར་ལབ་དགོས་རེད་བ། དེ་གྱིས་ནི་སེམས་ཁྲལ་ལས་དགོས་རེད་བ། སེམས་ཁྲལ་ལས་དགོས་རེད། ཨོ་ད་དེ་ཐུག་ཡ་ཡོད་མ་རེད་ཟེར། ད་ཁོ་ཐུག་དགོས་ཀྱི་མ་རེད། ཐུག་ཡ་ཡོད་མ་རེད་ད་རེད་བ། ཆོས་ཉིད་རེད་ཟེར་ད་དེ། འགག་ཚར་ན་སླར་ཡང་སྐྱེ་རྒྱུ་མེད་པ་དེ་ཆོས་ཉིད་རེད་ད་དེ། ཡར་གསོན་པོ་ཆགས་རྒྱུ་མེད་པ་དེ་ཆོས་ཉིད་རེད། དངོས་པོའི་འགྲོ་སྟངས་ཅིག་རེད་བ་ད། དེ་ལ་རྣམ་ཤེས་མ་སྐྱེས་པ་མ་འོངས་པ་ནི་རྣམ་པར་ཤེས་པའོ་ཞེས་སྒྲུབ་པའི་ངོར་བསྟན་པར་མི་ནུས་ལ། རྣམ་པར་ཤེས་པ་མ་ཡིན་ཞིང་ཟེར། འདི་ཡུལ་འཛིན་ཐུབ་མཁན་དང་ཡུལ་སྣང་ཐུབ་མཁན་གྱི་རྣམ་ཤེས་ཀྱི་ངོ་བོ་ལ་གྲུབ་རྒྱུ་རེད་བ་ཟེར་ཏེ། རྣམ་ཤེས་མ་རེད་བ་བྱས་རེད་ད་དེ། རྣམ་ཤེས་རེད་བ་ཟེར་ན། འོ་ན་ག་ས། རྣམ་པར་ཤེས་པ་མ་ཡིན་ཞེས། ག་རེ་ཟ། རྣམ་པར་ཤེས་པ་མ་ཡིན་ཞེས། རྣམ་པར་ཤེས་པ་མ་ཡིན་ཞེས་རང་བཞིན་གྱིས་གྲུབ་པའི་དགག་པའི་ངོ། དགག་པའི་ངོར། དགག་པའི་ངོར་བསྟན་པར་མི་ནུས་སོ། ད་དེ། མ་སྐྱེས་པའི་མ་འོངས་པའི་རྣམ་ཤེས་ཟེར་ཞིག་ཁྱེར་ཡོང་ནས། དེ་ལ་དགག་སྒྲུབ་གང་ཡང་བྱས་མི་འདུག་ཟེར་རོ། རོ། དགག་སྒྲུབ་གང་ཡང་བྱས་མི་འདུག་ཟེར་དེ་ལ། ཁོ་རི་བོང་གི་རྭ་ལ་ཁོ་ཁྲིག་ཁོ་རེད་བ། རི་བོང་གི་རྭ་ལ་ཁོ་སྐྱོན་དང་ཡོན་ཏན་གང་ཡང་བརྗོད་ཡ་ཡོད་མ་རེད་བ། སྐྱོན་ཕར་དགག་ཡ་དང་ཡོན་ཏན་ཚུར་སྒྲུབ་ཡ་གང་ཡང་ཡོད་མ་རེད་བ། རི་བོང་རྭ་ལ་རེད་བ། རི་བོང་རྭ་ལ་ཚད་བཞག་ཡ་གི་ཡོད་མ་རེད་བ། རིང་ཐུང་དང་རྣོ་མི་རྣོ་རེད་བ། རྣོ་མི་རྣོ་དང་ཨ་ནི་རིང་ཐུང་དང་དེ་འདྲས་ཀྱི་ཅིག་རིང་པོ་དང་ཐུང་ཐུང་དང་དེ་འདྲས་རེད་བ། དགག་སྒྲུབ་བྱས་མེད། འོ་དེ་ནང་བཞིན། རྣམ་པར་ཤེས་པ་མ་ཡིན་ཞེས་རང་བཞིན་གྱིས་གྲུབ་པའི། རང་བཞིན་གྱིས་གྲུབ་པའི་དགག་པའི་ངོ་བོ་བསྟན་པར་མི་ནུས་སོ། གང་གི་ཚེ་རྣམ་ཤེས་མ་འོངས་པ། རྣམ་ཤེས་མ་འོངས་པ། ད་ལྟར་རྣམ་ཤེས་སུ་མེད་པ་དེའི་ཚེ། ད་ག་རེ་ཟེར་ལབ་དགོས་རེད། ད་ལྟ་ག་པར་སྦྱར་གྱི་ཡིན་པ། ད་ལྟ་ཟེར་དེ་རྙོག་དྲ་ཞེ་པོ་རེད་བ། ཁ་སང་དེ་འདས་པ་རེད་ད་ལྟ་བ་རེད། ཁ་སང་། ཁ་སང་འདས་པ་རེད། ཁ་སང་འདས་པ་ཡིན་ན་ད་ནི་ང་ཚོ་བོད་ཟླ་ག་རེ། སྤྱི་ཟླ་ག་རེ། སྤྱི་ཟླ་དགུ་པ་རེད། ལ། སྤྱི་ཟླ་དགུ་པ་འགྲོ། སྤྱི་ཟླ་དགུ་པ་ཤར་སྡོད་ས་རེད། སྤྱི་ཟླ་དགུ་པ་ད་ལྟ་བ་རེད། དུས་སུ་ནི་ག་རེ་ཡིན་ཟེར་ན། ལ། སྤྱི་ཟླ་དགུ་པ་ད་ལྟ་བ་ཡིན་པ་དང་། 2020་དེ་ད་ལྟ་བ་ཡིན་པ་དང་། ལ། 2020་ད་ལྟ་བ་རེད་བ། 2020་ད་ལྟ་བ་ཡིན་ན་ཨ་ནི་ཁ་སང་ད་ལྟ་བ་ག་རེ་བྱས་ནས་མ་རེད་ལབ་ན། ཁ་སང་དེ་2020་གི་ཆ་ཤས་རེད་བ། ཁོ་ད་ལྟ་བའི་ཆ་ཤས་རེད་དོ། ད་དེ་འདྲ་བྱས་ན་ཁོ། ད་ལྟ་བའི་ལོ་ཅིག་ཡོད་རེད་བ། ལོ་ད་ལྟ་བ་ཅིག་བཞག་དགོས་རེད། ལོ་ད་ལྟ་བ་དེ་ལ་ཁོའི་ཆ་ཤས་ཟླ་བ་12་ཡོད་རེད་བ། ལོ་རྫོགས་པ་ལ་ཟླ་བ་12་རྫོགས་དགོས་ཟེར་ཞོ། དེ་ད་ལྟ་བ་ཡིན་ན་དེ་ནི། སྔོན་གྱི་དུས་སུ་སྤྱི་ཟླ་དང་པོ་གཉིས་པ་དུས་སུ་ད་ལྟ་བ་རེད་བསྡད་འདུག་བ་ནི། མི་འདུག་ཡང་དེ་ཕར་ང་ཚོ་ལོ་དུ་མ་ཁོ་ཕར་རིང་རུ་བཏང་ནས་དེ་ནས་ལ། ལོ་ང་ཚོ་དེ་ད་ལྟ་དེ་དུས་རབས་གང་ལ་ཕར་སྤོ་ཤེ་ན། དུས་རབས་21་པ་རེད་བ། འོ་དེ། དུས་རབས་21་པ་རེད་བ། དུས་རབས་21་པ་རེད་བ། རེད་བ། ད་དུས་རབས་21་པ་བྱེད་དུས་ཁོ་དུས་རབས་21་པ་དེ་ད་ལྟ་བ་རེད་བ། ད་ལྟ་བ་ཡིན་ན་ང་ཚོས་ད་དུས་རབས་21་གི་ཆ་ཤས་ཁོ་ལོ་100་ཡོད་རེད་བ། ལོ་100་དེ་ཁོ་ད་ལྟ་བ་ཡིན་རེད་བས་ད་དེ། ད་ལྟ་ཡིན་ན་དེ་ནི་ང་ཚོ་2001་དང་2002་དེ་ད་ལྟ་བ་ཆགས་ཡོང་དུ་མི་འདོད། རེད་བ། ད་ཡང་དེ་ཁོ། དེ་དུས་རབས་དེ། དུས་རབས་ཕར་ག་རེ་འགྲོ་དགོས་ད། བསྐལ་པ་གང་ལ་འགྲོ་དགོས་རེད་བ། བསྐལ་པ་དང་པོ་བསྐལ་པ་གཉིས་པ་བརྩི་ཡོད་རེད་བ། དེ་རིང་ག་འགྲོ་ཤེ་ན་དེ་ནི་ཚང་མ་ད་ལྟ་བ་རེད་ཡོང་འདུག་ཨ་ནི། འདས་པ་མི་འདུག་ད་མ་འོངས་པ་ཡང་ཡོད་མ་རེད། གང་ཡིན་ཟེར་ན། འདི་2024་ད་ལྟ་བ་ཡིན་ན་དེ་གི་ཆ་ཤས་སུ་གྱུར་པའི་ཟླ་བ་12་ད་ལྟ་བ་ཆགས་ཀྱི་རེད་བ། ཨ་ནི། དེ་རིང་ང་ཚོ་ད་ལྟ་སྤྱི་ཟླ་དགུ་པ་འགྲོ་གི་ཡོད་རེད་དེ་ད། སྤྱི་ཟླ་10་པ་དང་11་དང་12་ཚོ་ཚང་མ་ད་ལྟ་བ་ཆགས་ཡོང་འདུག་མ་འོངས་པ་མི་འདུག་ད། ལ། སྤྱི་ཟླ་བརྒྱད་པ་ད་ལྟ་བ་ཡིན། ལ། ད་ཁོ་རང་ཆ་ཅན་གྱི་དུས་སྦྱོར་བ། ཆ་ཤས། ཆ་ཅན་རེད། ད་ཁོ་ཆ་ཅན། ཆ་ཅན་གྱི་དུས་དེ་ད་ལྟ་བ་ཡིན་ན་ཁོའི་ཆ་ཤས་ཚང་མ་ད་ལྟ་བ་ཡིན་པས་ཁྱབ་ཟེར་ལབ་ཐུབ་ཀྱི་རེད་པས། ད་དེ་རྙོག་དྲ་དཔེ་ཆགས་དགོས་རེད་ང་ཚོ་ལ་རེད་བ། ཁོ་ཆུ་ཚོད་འདྲ་པོ་གཅིག་ལ་ཡང་ཁོ་ལ་སྐར་ཆ་60་ཡོད་རེད་བ། རེད་བ། སྐར་ཆ་60་དེ་ཚོ་ཁོ་ད་ལྟ་བ་ཟེར་ཡ་དེ་ཁོ་ད་ལྟ་བ་ཟེར་ཡ་དེ་དཔེ་སྐད་ཅིག་ཕྲ་མོ་ཕྲ་མོ་ཅིག་ཁོ་ཡོད་ལ་མེད་ལ་ཡོད་ལ་མེད་ལ་ཅིག་མ་གཏོགས་ཡོད་མ་རེད་ད། རེད་བ། ཡིན་ན་ཡང་ང་ཚོ་གི་ཅིག་སྔ་ཕྱི་གཅིག་འཛིན་གྱི་ཅིག་ཕ་ཁོ་དུས་དེ་འཇུག་པ་མྱུར་བ་ཡིན་དུས། དུས་དེ་འཇུག་པ་མྱུར་བ་ཡིན་དུས་ང་ཚོ་གི་འདི་ཕྲ་མོ་དེ་མ་མཐོང་ནས་ཁོ་རྟོག་པས་དུས་རགས་པ་ཅིག་བཏགས་ནས་རེད་བ། དུས་རགས་པ་ཅིག་བཏགས་ནས་ཨ་ནི་ཅིག་འདི་ནང་ལོགས་ལ་ང་ཚོ་གི་ཨ་ནི་ཁོ་ཕ་གི་ཁ་ལག་བཟོ་རྒྱུ་ཡོད་བསྡད་མཁན་ཅིག་དུས་ཚོད་རིང་པོ་ཡིན་པའི་སྣང་བྱེད་ཀྱི་འདུག་དུས་ཚོད་རིང་པོ་ཡིན་པའི་སྣང་བྱེད་ཀྱི་འདུག་བྱ་ལོང་ཆེན་ལོང་ཡོད་པའི་སྣང་བྱེད་བསྡད་ཀྱི་འདུག་དངོས་ལ་བྱས་ན་བྱ་ལོང་ཆེན་ལོང་ཡོད་ས་མ་རེད། གང་ཡང་བྱེད་ཐུབ་ཀྱི་ཡོད་ས་མ་རེད། རེད་བ། དཔེར་ན་ང་ཚོ་དུས་མཐའ་སྐད་ཅིག་མ་ཡུལ་རྟོགས་ཀྱི་མེད་ཟེར་ཡིན་པ། འོ་དེ་ཚོ་རེད་ཤག་ད་དུས་མཐའ་སྐད་ཅིག་མ་ཤ་སྟག་འགྲོ་བསྡད་ཡོད་རེད་བ། དུས་མཐའ་སྐད་ཅིག་མ་ཚ་ཚ་ཚ་འགྲོ་དུས་གང་ཡང་བྱེད་ལོང་མེད་མཁན་ཅིག་ཆགས་བསྡད་ཡོད་རེད་ད། གང་ཡང་བྱེད་ལོང་མེད་མཁན་ཅིག་ཡིན་པ་ལ་ཅིག་བྱེད་རྒྱུ་འདུག་བ་ཟེར་ད་ང་ཚོ། རེད་བ། བྱེད་རྒྱུ་ཡོད་པ་དེ་ཁོ་རྟོག་པས་བཏགས་ཙམ་གྱི་ཅིག་ཁོ་བྱ་བྱེད་ཅིག་ཐད་བསྡད་ཡ་ཅིག་ཡིན་ས་རེད་བ། འདི་མོ་རྙོག་དྲ་རེད་བ། ད་ག་པར་འགྲོ་སོང་། གང་གི་ཚེ་རྣམ་ཤེས་མ་འོངས་པ་ད་ལྟར་རྣམ་ཤེས་སུ་མེད་པ་དེའི་ཚེ་ཟེར་བ། ད་ད་ལྟ་རྣམ་ཤེས་སུ་མེད་ཟེར་ད་ལྟ་ཟེར་ཡ་དེ། ད་ལྟ་ང་ཚོ་ཁོ་སྒོ་ཕྱི་སྒོ་གཉིས་ཀྱི་རྩོད་པ་རྒྱག་བཞིན་པའི་ད་དུས་དེ་ལ་སྦྱར་དགོས་རེད་པས། ག་པར་སྦྱར་དགོས་རེད། གཞི་ཅིག་སྦྱར་ན་མ་གཏོགས་རེད་བ། བར་སྣང་ག་ད་ལྟ་འགྲོ་བཞག་ན་ཡོད་མ་རེད་ད། རེད་བ། ད་ལྟར་རྣམ་ཤེས་སུ་མེད་པ་དེའི་ཚེ། དེའི་ཚེ་སྟེ་དེའི་ཕྱིར་ཟེར་ལབ་དགོས་མེད་འགྲོ་ད། རེད་བ། དེའི་ཚེ་ཟེར་དེའི་ཕྱིར་ཟེར་གོ་རྒྱུ་རེད། ནུས་པ་འདི་ནི་རྣམ་ཤེས་འདི་ཡི་ནུས་པའོ་ཞེས་བྱ་བ། གང་གིས་ནུས་པ་ཁྱད་པར་དུ་བྱེད་པར་འགྱུར་ཏེ་མི་འགྱུར་རོ། རེད་བ། ནུས་པ་འདི་ནི་རྣམ་ཤེས་འདི་ཡི་ནུས་པ་རེད་ཅེས་བྱ་རེད་བ། ནུས་པ་འདི། ནུས་པ་འདི་གི་ནི་རྒྱུ་བྱེད་ས་གི་རྣམ་ཤེས་ག་གེ་རེད་ཟེར་དུས་ཙམ་པ་ནི་རྒྱུ་བྱེད་ས་གི་རྣམ་ཤེས་མ་འོངས་པ་དེ་རེད་ཟེར་ལབ་ད། རེད་བ། འོ་འདི་འགྲིག་གི་མི་འདུག་ཟེར་ད། རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། མ་འོངས་པའི་རྣམ་ཤེས་ཟེར་ཡ་དེ་ཁོ་རང་རྣམ་ཤེས་ངོ་བོར་གྲུབ་རྒྱུ་རེད་ཟེར་ད་རེད་བ། རྣམ་ཤེས་ཁོ་རང་མ་རེད་བ་ཟེར་ད་དེ། ད་ཕྲ་མོ་ཞེ་པོ་ཞིག་ག་འགྲོ་སོང་ད་དེ་རེད་བ། ཀོ་ཧྥེ་ཤོབ་ནས་འགྲོ་ནས་ཀོ་ཧྥེ་འཐུང་གིན་འཐུང་གིན་འཐུང་གིན་བགྲོ་གླེང་བྱེད་ཡིན་ས་རེད། ཡང་སོང་ལོང་ཏེས་པ་འཇགས་ཟིན་ན་ཡང་བསྐྱར་བགྲོ་གླེང་བྱེད། རིག་པ་ཡ་གསལ་པོ་བཟོ། གང་གི་ཚེ་རྣམ་ཤེས་མ་འོངས་པ་ད་ལྟར་རྣམ་ཤེས་སུ་མེད་པ་དེའི་ཚེ། ནུས་པ་འདི་ནི་རྣམ་ཤེས་འདི་ཡི་ནུས་པའོ། ནུས་པ་འདི་ནི་རྣམ་ཤེས་འདི་ཡི་ནུས་པའོ། ད་ཡི་གེ་ཁོ་ཁྱད་ཆོས་སྦྱར་ནས། སྟོན་བྱེད་ཀྱི་ཡི་གེ་རྣམ་དབྱེ་དྲུག་པ་ཁོ་འབྲེལ་སྒྲ་ཅིག་ཡོད་རེད་བ། འདི་གི་གོ་དོན་ཡོད་ས་གི་ཡོད་ས་དེ་ཆགས་ཀྱི་མི་འདུག་ཟེར་ད། དེ་རེད། ད་དེ་ལྟར། ག་ཡིན་གོ་ཅི་དེ། ཁྱད་པར་མེད་པ་ཁྱད་པར་ཅན་ཡོད་མིན། མོ་གཤམ་བུ་ལའང་དེ་ནི་ཡོད་པར་ཐལ་རེད་བ། ཧ་ཅང་ཐལ་བ་རེད་བ། དེ་རེད། ད་ཁྱད་པར་རྣམ་ཤེས་མེད་པ། ཁྱད་པར་ཟེར་ཡ་དེ་ཁྱད་པར་གྱི་གཞི་རྣམ་ཤེས་མེད་པ་ལ། ཁྱད་པར་ཅན་ཟེར་ཡ་དེ་ཁྱད་པར་གྱི་ཆོས་ལ་སྦྱར་རོ། ཁྱད་པར་གྱི་ཆོས་ནི་ནུས་པ་རང་བཞིན་གྲུབ་པ་ཡོང་སྲིད་ཀྱི་མ་རེད་བ་ཟེར་ད། གལ་སྲིད་ཁྱབ་པ་གི་གཞི་ཡོད་མི་དགོས་པའི་ཐོག་ནས་ཨ་ནི་ཁྱབ་པ་གི་ཆོས་ཅིག་བཞག་རྒྱུ་ཡོད་ན། ཨ་ནི་མོ་གཤམ་གྱི་བུ་ལ་ཨ་ནི་ཁྱད་ཆོས་ཡོད་རེད་པས་ད། རོ། མོ་གཤམ་གྱི་བུ་གི་ཁྱབ་པ་གི་ཆོས་ཁ་དོག་འདྲ་པོ་དང་དབྱིབས་འདྲ་པོ་དང་། རོ། ཁོ་ལ་རིང་ཐུང་འདྲ་པོ་དང་དེ་འདྲའི་ཅིག་མོ་གཤམ་བུ་ཚེ་རིང་ཐུང་ལ་སོགས་པ་དེ་འདྲ་ཡོད་རེད་པས་ད། ཡོད་མ་རེད་པས་ད། རེད་བ། དེ་ལྟར་ན་ཁྱད་པར་རྣམ་ཤེས་མེད། འདི་འགྲོ་ཚར་བས། འདོན་ཚར་བས། འདོན་ཚར་བ། ཨ་ལ་འོང་འདོན་རྒྱུ་རེད་ཤག་དེ་ལྟར་ན་ཁྱད་པར་རྣམ་ཤེས་མེད་པ་དེ་ཁྱད་པར་དུ་བྱེད་པ་ཅན་གྱི་ནུས་པ་ཡོད་པ་མ་ཡིན་ཏེ། ད་དེ་ཚིག་འགྲེལ་དེ། དེ་ལྟ་མ་ཡིན་ན་མོ་གཤམ་གྱི་བུ་ལའང་དེའི་ནུས་པ་ནི་ཡོད་པར་ཐལ་བར་འགྱུར་རོ། འོ་མོ་གཤམ་བུའི་ནུས་པ་ཟེར་བརྗོད་པར་ཐལ། རོ། མོ་གཤམ་བུའི་ནུས་པ་ཟེར་བརྗོད་པར་ཐལ། ནུས་པ་དེ་སུའི་ནུས་པ་རེད་ལབ་སོང་ན། མོ་གཤམ་བུའི་ནུས་པ་རེད། ད་འཇིག་རྟེན་བཀོད་པ་པོ་དེ་ཚོ་གིས་ཅིག་ཁོ་རང་ཚོ་བྱ་ལ་འགྲོ་འདྲ་ཅིག་རྒྱུགས་སོང་ན། དཀོན་མཆོག་གི་ཐུགས་རྗེ། འཇིག་རྟེན་བཀོད་པ་པོ་དཀོན་མཆོག་གི་བྱིན་རླབས་ཡིན་ཟེར་ལབ་གི་འདུག་རོ། ད་ང་རང་ཚོ་ཏོག་ཙམ་ཅིག་དེ་བ་སེམས་ལ་ཅིག་ཏོག་ཙམ་ཅིག་སེམས་ལ་ཕན་ཡ་འདི་འདྲ་བྱུང་ན། ཁོ་འདི་ཡི་གེ་སོ་སོ་དྲིན་ཅན་རྩ་བའི་བླ་མའི་སྐུ་དྲིན་ཡིན་ཟེར་བ། བླ་མའི་ནུས་པ་རེད་ཟེར་བ་དེ་འོ་དེ་ནང་བཞིན་རེད། གང་གི་ནུས་པ་རེད་ཟེར་ན་བླ་མའི་ནུས་པ་རེད་ཟེར་བ། གང་གི་བྱིན་རླབས་རེད་ཟེར་ན་བླ་མའི་བྱིན་རླབས་རེད་ཟེར་བ་དེ་ཟེར་གི་ཡོད། ཁོ་བྱིན་རླབས་དེ་ཁྱབ་པ་གི་གཞི་བྱེད་རོ། བླ་མའི་བྱིན་རླབས་ཟེར་ལབ་རོ། བླ་མའི་བྱིན་རླབས་ཟེར་དུས་བླ་མ་ག་རེ་ཆགས་སོང་། ཁྱབ་པ་གི་ཆོས། ཁྱབ་པ་གི་ཆོས། འོ་དེ། འོ་དེ་ཡག་པོ་འདུག་འདི་བློར་ཆགས་བསྡད་འདུག་ད་དེ་ནང་བཞིན་ད་མོ་གཤམ་བུའི་ནུས་པ་ཟེར་ཅིག་ཡོད་པ་ཐལ་འགྲོ་གི་འདུག་བ། ཁྱབ་པ་མེད་པར་ཁྱབ་པ་ཅན་ཡོད་མིན། མོ་གཤམ་བུ་ལའང་དེ་ནི་ཡོད་པར་འགྱུར་ཐལ་ཟེར་བས། གལ་ཏེ་ད་ག་རེ་རེད། གལ་ཏེ་འབྱུང་བར་འགྱུར་བའི་རྙེད་འདོད་ན། ད་ཡང་བསྐྱར་ཟིན་ཚང་ཅིག་བྱས་ན་ཁོ་རང་གི། ནུས་པ་མེད་པར་འདི་ཡི་འབྱུང་འགྱུར་མེད། ད་ཡིན་རྒྱུ་དེ་རེད་ད། ཡིན་རྒྱུ་འདི་འདྲ་རེད་ཅི་རེད་ད། ཁོ་འབྱུང་འགྱུར་གྱི་འབྱུང་བར་འགྱུར་བའི་རྣམ་ཤེས་ལ་བསམ་ནས་ཨ་ནི། ནུས་པ་དེ་དེ་ནི་རྣམ་ཤེས་དེའི་ནུས་པ་རེད་ཟེར་ལབ་ཆོག་གི་རེད་བ། རེད་བ། འོ་དེ། ད་ཁོ་རང་ཚོ་དེ་ཚོ་ལ་དཔེ་ཡོད་རེད་བ། དཔེ་ཡོད་རེད། འདི་གི་སྐུད་པ་འདྲ་དེ་ང་ཚོ་ཐག་བཏགས་ཡག་གི་པིན་ཏོ། པིན་ཏོ་ཡོད་རེད་བ། པིན་ཏོ། པིན་ཏོ་འདི་འདྲ་རེ་རེ་འདི་འདྲ་མེད་པས། སྐུད་པ་སྐུད་པ་སྐུད་པ། པིན་ཏོ་འདི་ཁོ་འབྱུང་འགྱུར་གྱི་ཨ་ནི་ཁོ་སྣམ་བུ་ལ་དམིགས་ནས་རེད་བ། སྣམ་བུ་ལ་དམིགས་ནས་ངས་འདི་གི་སྣམ་བུ་ཅིག་འཐག་གི་ཡིན་ཟེར་ལབ་ཀྱི་རེད་བ། རེད་བ། ངས་འདི་གི་སྣམ་བུ་ཅིག་འཐག་གི་ཡིན་ཟེར་ལབ་ཀྱི་རེད་ཟེར། ངས་སྣམ་བུ་འཐག་ཡ་ཁྱོད་སྣམ་བུ་མི་འདུག་བ་ཟེར། སྣམ་བུ་ཁོ་རང་དེ་སྣམ་བུ་མི་འདུག་བ་ཟེར་ལབ་ན་ཁྱབ་པ་མ་བྱུང་། ཁོ་འབྱུང་འགྱུར་གྱི་ཁོ་སྣམ་བུ་ལ་བསམ་ནས་རེད་བ། འབྱུང་བར་འགྱུར་བའི་སྣམ་བུ་ལ་བསམ་ནས། དེ་ནས་པིན་ཏོ་དེ་སྣམ་བུ་དེ་གི་རྒྱུ་རེད་ལབ་ཆོག་གི་རེད་བ། དེ་ནང་བཞིན་འབྱུང་འགྱུར་གྱི་རྣམ་ཤེས་ལ་བསམ་ནས་ནུས་པ་དེ་རྣམ་ཤེས་དེ་གི་ནུས་པ་རེད་ལབ་ཡ་དང་། རྣམ་ཤེས་དེ་གི་རྒྱུ་རེད་ལབ་ཆོག་གི་རེད་བ། དེ་རེད་བ། དེ་རེད། གལ་ཏེ་རྣམ་ཤེས་གང་ཞིག་ནུས་པ་ལས་སྐྱེ་འགྱུར་དེ་ཉིད་ལ་བསམ་ནས། རྣམ་ཤེས་འདི་ཡི་ནུས་པ་འདི་ཡིན་ཞིང་། ནུས་པ་འདི་ལས་རྣམ་ཤེས་འདི་འབྱུང་བར་འགྱུར་རོ། ཞེས་དེ་ལྟར་ཁྱད་པར་དང་ཁྱད་པར་ཁྱད་གཞིའི་དངོས་པོར་འགྱུར་ཏེ། མོ་གཤམ་བུ་དང་འདྲ་གི་མི་འདུག་མོ་གཤམ་བུ་དང་འདྲ་གི་མི་འདུག་ཟེར་བ། ཁོ་མ་འོངས་པའི་འབྱུང་འགྱུར་གྱི་རྣམ་ཤེས་དེ་ད་ལྟ་རྣམ་ཤེས་ངོ་བོར་ད་གྲུབ་ཡོད་མ་རེད་དེ། རེད་བ། ཁོ་དུས་ནམ་ཞིག་ལ་ཁོ་རྣམ་ཤེས་ངོ་བོར་ཡང་གྲུབ་རྒྱུ་ཡོད་མཁན་དེ་རེད་ཟེར་ད། རེད་བ། དེ་གཉིས་མི་འདྲ་ཟེར་མཁན་རེད་ཟེར་བ་ད། ཞེས་ཁྱད་པར་དང་ཁྱད་གཞིའི་དངོས་པོར་འགྱུར་ཏེ། འཇིག་རྟེན་ན་དྲིན་ཆེན་ཚུལ་ཤེས་ཅེས་པ་དང་། སྣལ་མ་འདི་ལ་རས་ཡུག་ཐོབ་ཅིག་ཟེར་ད། རེད་བ། སྣལ་མ་འདི་ལ་རས་ཡུག་ཐོབ་ཅིག་ཅེས་འབྱུང་འགྱུར་གྱི་དྲིན་ཆེན་དང་། སྣལ་མ་ཟེར་དེ་པིན་ཏོ་དེ་རེད་པས། པིན་ཏོ་སྐུད་པ་ཡོད་པ། དེ་སྣལ་མ་ཟེར། པིན་ཏོ། སྐུད་པ་སྒྲིལ་བྱས་ཏེ། སྣལ་མ་འདི་ལ་རས་ཡུག་ཐོབ་ཅིག་ཅེས་འབྱུང་འགྱུར་གྱི་དྲིན་ཆེན་དང་། སྣམ་བུ་ལ་བསམ་ནས། ད་སྣམ་བུ་ཟེར་ད་ང་ཚོ་ཁོ་སྐུད་པ་དེ་གི་ཡ་ཐག་ཚ་སྐྱོ་གི་རེད་བ། ད་གཟན་བཟོ་གི་ན་འདྲ་ཕྱུ་པ་བཟོ་གི་ན་བཟོ་ཆོག་ཆོག་ཡོད་རེད་བ། ང་ཚོ་ལ་ཤ་ལ་ཤ་ཟེར་སྣམ་བུ་ཚུར་སྒྲིལ་བཞག་འདི་འདྲ་ཡོད་རེད་བ། ད་ང་ཚོ་ཀྲི་ཤུ་པེ་པར་ནང་བཞིན་སྒྲིལ་བཞག་འདི་འདྲ་འདུག་བ། དེ་ཚོ་ལ་སྣམ་བུ་ཟེར། སྣམ་བུ་ལ་བསམས་ཏེ་དེ་སྐད་ཅེས་སྨྲས་པ་དང་། མཛོད་ལས་ཀྱང་མངལ་དུ་འཇུག་པ་གསུམ་ལྡན་ཏེ། འཁོར་ལོ་བཅུ་དང་རང་བྱུང་ཉིད་ཞེས། འཁོར་བཅུ་སོགས་སུ་འགྱུར་རྒྱུ་ཞིག་མངལ་དུ་འཇུག་པ་ལ་དེ་དག་མངལ་དུ་འཇུག་པ་ཞེས་བཤད་པ་བཞིན་ནོ། ད་ག་རེད། ནི་གསུམ་པའི་ཚིག་ཡིན་པ་འདྲའོ། དེ་ནས་བོད་སྐད། མ་ཡི་མངལ་དུ་ཉིང་མཚམས་སྦྱར་ཡ་དེ་ལ་ཡ་མངལ་དུ་འཇུག་པ། མ་ཡི་མངལ་དུ་ཉིང་མཚམས་སྦྱར་ཡ་དེ་ལ་ཡ། སྟོང་འཁོར་ལོ་བཅུའི་རྒྱལ་པོ་ཉིང་མཚམས་སྦྱར་ཡ་དང་། དེ་ནས་རང་བྱུང་གཉིས་ཟེར་ཡ་དེ་རང་སངས་རྒྱས་དང་དེ་བཞིན་གཤེགས་པ་གཉིས་དེ་རེད། རེད་བ། རང་རྒྱལ་དགྲ་བཅོམ་པ་དང་དེ་བཞིན་གཤེགས་པ་གཉིས་ལ་རང་བྱུང་གཉིས་ཟེར་དགོས་རེད། དེ་གསུམ་དེ་དེ་ནས་ཁོ་རང་ཅིག་ག་རེ་ཟ། བསམ་བཞིན་དུ། ཁོ་མ་ཡི་མངལ་དུ་འཇུག་པ་ཞེས། གནས་པ་ཞེས། མངལ་ནས་འབྱུང་བ་ཞེས་རེད་བ། ད་དེ་བཞིན་གཤེགས་པ་ཡིན་ན་ག་རེ། མངལ་དུ་ཕར་འཇུག་པ་དང་། མངལ་དུ་གནས་པ་དང་མངལ་ནས་འབྱུང་བ་གསུམ་ཀ་མཁྱེན་གྱི་རེད། ཕ་གི་མངལ་ན་བསྡད་པའི་རིང་དེ་ལ་རེད་བ། འབྱུང་འཇུག་གནས་གསུམ་ཀ་མཁྱེན་གྱི་རེད། རང་རྒྱལ་དགྲ་བཅོམ་པ་དེ་གིས་གཉིས་མཁྱེན་གྱི་རེད། སྟོང་འཁོར་ལོ་བཅུའི་རྒྱལ་པོ་གིས་གཅིག་མཁྱེན་གྱི་རེད་ཟེར་ལབ་ཀྱི་ཡོད་རེད་བ། ད་དེ་ཁོ་དེ་འབྱུང་འཇུག་དེ་ལ་ལབ་ཀྱི་ཡོད་རེད་བ་ཟེར་ད། མ་འོངས་པ་ན་ཁོ་མངལ་དུ་ཕར་འཇུག་པར་འགྱུར་བའི་འབྱུང་འཇུག་ལ་རེད་བ། འོ་དེ། ད་བུད་མེད་དེ་ཚོ་ཁོ་ཅིག་ཁོ་སྤུ་གུ་ཅིག་སྐྱེ་རོགས་བྱེད་ན་བསམ་རེད་བ། ཁོ་སྤུ་གུ་ལ་རེ་བ་རྒྱག་གི་འདུག་སྤུ་གུ་སྐྱེ་ཡ་ལ་ཅིག་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་བཟོ་འདྲ་ཅིག་རེད་བ་ད། ཁོ་སྤུ་གུ་སྐྱེ་ཡ་གི་འབད་རྩོལ་བྱེད་ཡ་དང་། དེ་ནས་ཅིག་ཁོ་སྤུ་གུ་གི་ཆེད་དུ་ད་ལྟ་ནས་ཁོ་དངུལ་བསགས་ཡ་དང་། མ་འོངས་པ་སྤུ་གུ་དེའི་ཆེད་དུ་དངུལ་བསགས་ཡ་དང་རེད་བ། ཅིག་ཁོ་ཁ་ཤས་ཀྱིས་འདི་སྔོན་ནས་ཁོ་དུག་ལོག་འདྲ་བོ་དེ་འདྲ་ཉོ་གི་འདུག་འདི་ནང་བཞིན་རེད་བ་ད། གྲ་སྒྲིག་མང་པོ་ཅིག་བྱས་འདུག་འོ་དེ་འབྱུང་འཇུག་འདི་ལ་བསམ་ནས་བྱེད་ཀྱི་ཡོད་རེད་བ། ཞེས་འཁོར་བཅུ་སོགས་སུ་འགྱུར་རྒྱུ་ཞིག་མངལ་དུ་འཇུག་པ་ལ་དེ་དག་མངལ་དུ་འཇུག་པ་བཤད་པ་བཞིན། དཔེ་དེ་ཚོ་ཡག་པོ་ཡོད་རེད་བ་ད། འབྱུང་བར་འགྱུར་བའི་རྣམ་ཤེས་ལ་བསམས་ནས་རྣམ་ཤེས་ཀྱི་ནུས་པ་ཞིག་རྙེད་པར་འདོད་དོ་ཞེ་ན། དེ་ཡང་སྙིང་པོ་མེད་དེ། རེས་འགའ་ཞིག་ཏུ་ཡོད་པར་གྱུར་ན་ནི་འབྲས་བུ་དེ་ད་གཟོད་འབྱུང་བར་འགྱུར་གྱི། རྟག་ཏུ་དུས་ནམ་གྱི་ཚེ་ཡང་མི་འབྱུང་བར་ངེས་པ། མོ་གཤམ་གྱི་བུ་ལ་སོགས་པ་དང་། འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ་ནི་ད་ལྟ་དང་དུས་ཕྱིས་གང་དུ་ཡང་མི་འབྱུང་ངོ་། དེའི་ཕྱིར་གལ་ཏེ་རང་བཞིན་གྱིས་གྲུབ་པའི། ཁྱེད་རང་ཚོ་རྡོག་རྡོག་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པའི་ནུས་པ་ཅིག་ཁྱེར་ཡོང་ནས་དེ་གི་རྒྱུ་བྱས་ནས། དེ་གི་འབྲས་བུ་འབྱུང་འགྱུར་རྣམ་ཤེས་ཡོད་ཁོ་རང་ཡོད་མ་རེད་ཟེར་ད་དེ་རེད་བ། མོ་གཤམ་གྱི་བུ་ནང་བཞིན་རེད་ཟེར་ཏེ། མཚམས་མཚམས་པ་ཁོ་རང་ཡོད་བསམ་བསྡད་ཡོད་རེད་བ། ཅི་ཡོད་ཅི་དུས་ནས་ད་ལྟ་དེ་འཇིག་རྟེན་གྱི་གྲགས་པ་ནང་གི་དེ། ག་རེ་ཟ། མནའ་མ་འདི་ལས་རས་ཡུག་ཐོབ་ཟེར་ཡ་དང་རེད་བ། ཨ་ནི་འབྲས་ཆན་ཚོས་ཟེར་ཡ་རེད་བས། འོ་འབྲས་ཆན་ཚོས་ཤིག་ཟེར་ཏེ། འབྲས་ཆན་ཚོས་ཤིག་ཟེར་བ། འོ་དེ། འབྲས་ཆན་ཟེར་ན་ག་རེ། བཙོ་ཚར་མཁན་དེ་མིན་འགྲོ། རེད་བ། བཙོ་ཚར་མཁན་དེ་ལ་ཁོ་འབྲས་བུ་དེ་ཁོ། དེ་ལས་ཁོ་ད་འབྲས་ཆན་ཚོས་ཤིག་ལབ་ཆོག་གི་རེད། ཁོ་ད་ལྟ་དེ་འབྲས་སྐམ་པོ་དེ་རེད་རོ། འབྲས་སྐམ་པོ་དེ་ཡོད་རེད་བ། འདི་ལས་འབྲས་ཆན་ཚོས་དང་ཟེར། རེད་བ། འོ་དེ་འབྲས་ཟ་ཆོག་ཆོག་པ་བཟོས་དང་ཟེར་རོ། ཡང་ན་འདི་ལ་ཁ་ལག་བཟོས་ཤིག་ཟེར་ད། རེད་བ། འབྲས་ཅིག་ཁྱེར་ཡོང་ནས་ཁ་ལག་བཟོས་ཟེར་ལབ་ཀྱི་རེད་བ། ད་ལྟ་ཁ་ལག་མ་འོངས་པ་རེད་བ། ད་དེ་ལས་ཁོ་འཇིག་རྟེན་གྱི་ཐ་སྙད་གྲགས་པ་ནང་བཞིན་བྱས་ན་ད་ཁོ་མ་བརྟགས་མ་དཔྱད་པའི་ཁོ་རང་དེ་སྣང་ཙམ་གྱི་བྱ་བྱེད་ཀྱི་སྒང་ལ་འགྲོ་གི་རེད། དེ་ལས་འབྱུང་འགྱུར་གྱི་ཁོ་འབྲས་ཆན་ཡོད་རེད་རོ། འབྱུང་འགྱུར་གྱི་དེ་ནི་སྣམ་བུ་ཡོད་རེད་རོ། འབྱུང་འགྱུར་གྱི་རས་ཡུག་ཡོད་རེད་ཟེར་ད་དེ། ད་ལྟ་ཁྱེད་རང་ལ་ཡོད་མ་རེད་ཟེར་ད་དེ། ཁྱེད་རང་གི་རང་བཞིན་གྱིས་གྲུབ་པའི་ནུས་པ་བཞག་ཡིན་པ་ཟེར་རོ། རང་བཞིན་གྱིས་གྲུབ་པའི་ནུས་པ་རྒྱུ་བྱས་ནས་དུས་ནམ་ཡང་ཨ་ནི་རྣམ་པར་ཤེས་པ་ཁོ་རང་འབྱུང་ཡ་མེད་པ་ཡིན་དུས་ངས་ཐལ་བ་དེ་བཏང་བྱས་ནས་འགྲིག་གི་རེད་ཟེར་ད། ད་ཁ་གསལ་པོ་རེད་བ་བྱས་ན། ད་ཡང་སྙིང་པོ་མེད་དེ། རེས་འགའ་ཞིག་ཏུ་ཡོད་པར་གྱུར་ན་ནི་འབྲས་བུ་དེ་ད་གཟོད་འབྱུང་བར་འགྱུར་གྱི། རྟག་ཏུ་དུས་ནམ་གྱི་ཚེ་ཡང་མི་འབྱུང་བར་ངེས་པ། ག་རེ་འདྲ་པོ། མོ་གཤམ་གྱི་བུ་ལ་སོགས་པ་དང་། ཁོ་གཏན་ནས་མེད་རྒྱུ་དེ་ཚོ། ཡང་དུས་འགྱུར་བ་མེད་པའི་རྟག་པ་དེ་ཚོ། འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ་ནི་ད་ལྟ་དང་དུས་ཕྱིས་གང་དུ་ཡང་མི་འབྱུང་ངོ་། དེའི་ཕྱིར་གལ་ཏེ་རང་བཞིན་གྱིས་གྲུབ་པའི་ནུས་པ་ཡོད་ན་རྣམ་ཤེས་འབྱུང་དུ་ཆུག་ཀྱང་གང་གི་ཚེ། ད་ལྟ་མ་འོངས་པའི་རྣམ་ཤེས་རང་བཞིན་གྱིས་གྲུབ་པ། འོ་དེ། ནུས་པ་འདི་རྣམ་ཤེས་འབྱུང་འགྱུར་དེ་གི་རྒྱུ་བྱེད་ཀྱི་རེད་ལབ་པ་ལ་རང་བཞིན་གྱིས་གྲུབ་པའི་ནུས་པ་ཁོ་རང་མེད་ད་ཟེར་བ། འོ་དེ། རེད་བ། དེ་རེད་བས། ཁྱད་གཞི་ཁོ་རང་། ཁྱད་གཞི་ཁོ་རང་ཁྱད་གཞི་ནུས་པ་དེ་ཡིན་པ། ཁྱད་གཞི་ཁོ་རང་ནུས་པ་དེ་མེད་པ་ལ་ཨ་ནི་ཁྱད་པར་གྱི་ཆོས་རྣམ་ཤེས་ག་ནས་ཡོང་གི་རེད་ཟེར། ད་དེ་སྐོར་ར་རྒྱག་ཡ་རེད་ང་ཚོ་རོ། ཁྱད་པར་མེད་པར་ཁྱད་པར་ཅི་ཡོད་མིན། མ་ཞེན་པོ་ལ་དེ་ནི་ཡོད་པར་ཐལ་ཟེར། གང་གི་ཚེ་ད་ལྟ་མ་འོངས་པའི་རྣམ་ཤེས་རང་བཞིན་གྱིས་གྲུབ་པ་ནི་དུས་ནམ་ཡང་མེད་པས། དེ་སྐྱེད་པའི་ནུས་པ་གཏན་མེད་པ་དེ་ཡི་ཚེ་མ་ཞེན་གྱི་བུ་ལ་སོགས་པ་བཞིན་དུ། རང་བཞིན་གྱིས་གྲུབ་པའི་རྣམ་ཤེས་སྐྱེད་པའི་ནུས་པ་མེད་པ་རང་བཞིན་གྱིས་གྲུབ་པའི་རྣམ་ཤེས་འདི་ཡི་འབྱུང་བར་འགྱུར་བ་མེད་དོ། དབུ་མ་པས་མྱུ་གུ་སྐྱེ་བ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་སྐབས་མང་པོར། མྱུ་གུ་ས་བོན་གྱི་དུས་སུ་མེད་ཀྱང་སྐྱེ་བ་བཞག་ཆོག་གི་རེད་རོ། ད་ང་ཚོས་སྐྱེ་བ་དེ་ནི་བྱེད་པ་མེད་པ་འདི་ནི་གར་ས་རིག་པའི་ངོ་བོ་མིན་ཟེར་ནས། རང་བཞིན་གྱིས་གྲུབ་པའི་ཁོ་སྐྱེ་བ་ཅིག་བཞག་པ་ཡིན་ན། ཁོ་སྐྱེ་བའི་བྱ་བ་གང་དུ་ཡོད་ས་དེ་ལས་ནི་སྐྱེ་བའི་བྱ་བ་བྱེད་པ་པོ་མྱུ་གུ་ཡོད་དགོས་ཀྱི་ཡོད་པ། སང་ཉིན་དུས་མཉམ་དུ་ཁོ་ཐག་གཏོང་ཡོང་གི་ཡོད་པ། ད་དེ་ཚོ་འདྲ་བོ་ཡིན་ས་རེད། དབུ་མ་པས་མྱུ་གུ་སྐྱེ་བ་རང་གི་མཚན་ཉིད་ཀྱིས་གྲུབ་པ་འགོག་པའི་སྐབས་མང་པོར། མྱུ་གུ་ས་བོན་གྱི་དུས་སུ་མེད་ཀྱང་སྐྱེས་ན་རི་བོང་གི་རྭ་ལ་སོགས་པ་ཡང་སྐྱེ་བར་འགྱུར་རོ་ཞེས་ཧ་ཅང་ཐལ་བ་འཕེན་པའི་གནས་ནས་རང་མཚན་གྱིས་གྲུབ་པའི་མྱུ་གུ་ནི་སྐབས་གཅིག་ཏུ་མེད་ན་དུས་ནམ་ཡང་མེད་དགོས་པས། སྐབས་གཅིག་ཏུ་མེད་ན་གཏན་མེད་རེད་བ་ད། དུས་ནམ་ཡང་མི་འབྱུང་གི་ཅིག་བྱས། སྐབས་གཅིག་ཏུ་ཡོད་ན་ག་རེ། ད་ཡོད་ཅིག་རེད་ད། གཏན་འཇགས་རེད། གཏན་འཇགས་གཏན་འཇགས། སྐབས་གཅིག་ཏུ་ཡོད་ན་དུས་ཐམས་ཅད་དུ་ཡོད་དགོས། སྐབས་གཅིག་ལ་མེད་ན་ག་རེ། མེད་ཅིག་རེད་ད། དུས་ནམ་ཡང་ཡོད་མི་ཆོག་རེད། དུས་ནམ་ཡང་མེད་དགོས་པའི་གཞི་མ་གྲུབ་དང་ཁྱད་པར་དུ་འགྲོ་བའི་རྒྱུ་མཚན། གཞི་མ་གྲུབ་པ་དང་ག་རེ། གཞི་མ་གྲུབ་དང་། གཞི་མ་གྲུབ་དང་ཁྱད་མེད་དུ་འགྲོ་བའི་རྒྱུ་མཚན་གྱིས་ཡིན་གྱི། གཞི་མ་གྲུབ་དང་ད་ཚུར་རྡོག་རྡོག་བྱས་ན་ཁོ་གཏན་མེད་རེད་ད། རོ། ཁོ་མ་འོངས་པའི་རྣམ་ཤེས་དེ་ཁོ་ད་ལྟ་མེད་ན། ཁོ་ད་ལྟ་རང་བཞིན་གྱིས་གྲུབ་པའི་ནུས་པ་ལས་ད་ལྟ་ཁོ་ཡོད་པ་བཟོ་ཐུབ་ཀྱི་མེད་ན་དུས་ནམ་ཡང་དེ་གི་ཡོད་པ་ཞིག་བཟོ་ཐུབ་ཀྱི་མ་རེད་ཟེར་ད། རོ། མ་འོངས་པ་ལ་རེ་བ་མ་རྒྱག་ཟེར་ད་དེ། གཞི་མ་གྲུབ་དང་ཁྱད་མེད་དུ་འགྲོ་བའི་རྒྱུ་མཚན་གྱིས་ཡིན་གྱི། སྤྱིར་མྱུ་གུ་ས་བོན་གྱི་དུས་ན་མེད་ཀྱང་། སྐྱེས་ན་རི་བོང་གི་རྭ་ཡང་སྐྱེ་བར་ཐལ་ཞིང་འགོག་པ་གཏན་མིན་ནོ། ད་དེ། བཞི་ཆ་གནང་གི་འདུག་བ། དབུ་མ་ཐལ་འགྱུར་ལུགས་ཀྱི་བཞི་ཆ་དེ་འདྲ་བྱེད་ཀྱི་རེད་ས། སྤྱིར་མྱུ་གུ་ས་བོན་གྱི་དུས་སུ་མེད་ཀྱང་། སྐྱེས་ན་རི་བོང་གི་རྭ་ཡང་སྐྱེ་བར་ཐལ་གྱི་རེད་བྱས། ཐལ་ཞིང་འགོག་པ་གཏན་མིན་ནོ། མྱུ་གུ་ས་བོན་གྱི་དུས་སུ་ཡོད་མ་རེད། ས་བོན་དུས་སུ་མེད་ན་ཡང་མྱུ་གུ་ས་བོན་ལས་སྐྱེ་གི་རེད། མྱུ་གུ་ས་བོན་ལས་སྐྱེ་ཡ་ཐལ། ལ། མྱུ་གུ་ས་བོན་ལས་སྐྱེ། མྱུ་གུ་ས་བོན་ལས་མི་སྐྱེ་ཡ་ཐལ། མྱུ་གུ་ཁོ་རང་དངོས་པོ་ཡིན་པའི་ཕྱིར་ལབ་ན། གྲུབ་ཟིན་པའི་ཕྱིར་ལབ་ན། ལ། ག་ལ་བས། ལ། སྐྱེ་བ་མ་བྱུང་། གྲུབ་ཟིན་ནས་སྐྱེ་བ་ཡིན་པར་ཐལ་ཟེར་ན་ནི། སླར་ཡང་སྐྱེ་བ་ཡིན་པར་ཐལ་ཟེར་ན། མྱུ་གུ་གྲུབ་ཟིན་ནས་ཁོ་སྐྱེ་བསྡད་ཀྱི་འདུག་ཟེར་ན། གྲུབ་ཟིན་པ་ཁས་ལེན་ཚར་བ། ལ། ད་ཁོ་རང་མྱུ་གུ་ས་བོན་ལས་སྐྱེ་ཟེར་ཡ་དེ་ཁོ་རང་མྱུ་གུ་དེ་ཡི་གེ་ས་བོན་གྱི་དུས་སུ་ཁོ་སྐྱེ་བཞིན་པ་ཅིག་སྐྱེ་བཞིན་པའི་གནས་སྐབས་ཀྱི་ཁོ་བྱེད་མྱོང་ཡོད་རེད་བ་ད། འདིར་བསམ་གཏོང་གི་མེད་འགྲོ། སྐྱེ་བཞིན་པའི་གནས་སྐབས་ཀྱི། སྐྱེ་བཞིན་པའི་གནས་སྐབས། སྐྱེ་བཞིན་པ་ནི་སྐྱེ་ལ་ཆུད་པ་ཡོད་མིན་ཞིང་ཟེར་ཆོག་འགག་བཞིན་པ་ནི་ཡོད་ཀྱང་འཇིག་ལ་ཆུད་པར་འདོད་གྱུར་པ། སྐྱེ་བཞིན་པའི་གནས་སྐབས་ཀྱི་ཁོ་ཡི་གེ་བྱེད་མྱོང་ཡོད་པ་འདི་ལ་བརྟེན་ནས། མྱུ་གུ་ས་བོན་ལས་སྐྱེས་ཟེར་ལབ་དགོས་མེད་འགྲོ། མྱུ་གུ་ས་བོན་ལས་སྐྱེས་པ་རེད། རེད་བ། ད་མྱུ་གུ་ས་བོན་ལས་སྐྱེས་པ་རེད་ཟེར་དུས་ད་ལྟ་མྱུ་གུ་ཡོད། མྱུ་གུ་དངོས་པོ་ངོ་བོ་ལ་ཡོད་བསྡད་པ་དེ། མྱུ་གུ་ད་ལྟ་བེད་སྤྱོད་ཡོད་བསྡད་པ་དེ་ས་བོན་གྱིས་བཟོས་པ་རེད་ཟེར་ད་དེ། ས་བོན་གྱིས་བཟོས་པ་རེད་ཟེར་ད་དེ། དེ་འདྲ་ཅིག་གོ་དགོས། རེད་བ། རྫ་བོན་དེ་རྫ་མཁན་གྱིས་བཟོས་རེད་ཟེར་བ་འདི་འདྲ་བཞིན་རེད་བ། སུས་བཟོས་རེད་ཟེར་ན་རྫ་མཁན་གྱིས་བཟོས་རེད་ཟེར་རྫ་བོན་དེ། བཟོ་མི་དགོས་པ་ད་ཁོ། རྫ་མཁན་གྱིས་རྫ་བོན་བཟོ་མི་དགོས་པ་ད་རྫ་བོན་གྲུབ་ཟིན་པ་ཞིག་ལབ་ན། ཁྱད་ལོག་རེད་བ། རེད་བ། དེ་ཁོ། རྫ་བོན་གྲུབ་ཟིན་སོང་ཙང་ནི་རྫ་མཁན་གྱིས་བཟོས་ནས་གྲུབ་པ་རེད་ཟེར་ད། རྫ་མཁན་གྱིས་བཟོས་ནས་གྲུབ་པ་རེད་ཟེར་ད་འདི་ལབ་དགོས་རེད། རྫ་མཁན་གྱིས་མ་བཟོ་བའི་བྱ་བ་ཞིག་ལས་ཀ་ཞིག་མ་བརྩམས་ན། དུས་ནམ་ཡང་རྫ་བོན་གྲུབ་ཀྱི་མ་རེད་བ། འོ་དེ་ནང་བཞིན། ཁོ། ས་བོན་དང་ཁོ་ཚོ་ནུས་རྩལ་ཚུལ་གྲོས་གཞི་ཚོགས་པ་ཚོགས་ནས། ཁོས་ཀྱི་ལས་ཀ་རེ་བ་ཅིག་མ་བྱས་ན་ག་རེ། ད་ནི་ང་ཚོ་མཐོང་དང་མྱོང་དུ་ཡོད་མ་རེད་ཟེར་ད་དེ་རེད། ག་བ་དོ། འོ་རེད། ད་རིགས་པ་འདི་ནི་འགྲེལ་ཆེན་ལ་སོགས་པ་ཡང་ཤེས་ཏེ་རང་བཞིན་གྱིས་སྐྱེ་ན། རང་བཞིན་གྱིས་སྐྱེ་བ་ལྟར་ན་འགྲེལ་ཆེན་སོགས་འབྱུང་འགྱུར་ཡང་གཏན་མེད་དགོས་པའི་ཕྱིར་རོ། གཞན་ཡང་རྣམ་ཤེས་འབྱུང་འགྱུར་ཡོད་པ་ལ་ལྟོས་ནས་དེ་ཡི་ནུས་པ་འཇོག་ལ། ནུས་པ་ལས་རྣམ་ཤེས་འབྱུང་ངོ་ཞེས་ནུས་པ་ལ་ལྟོས་ནས་རྣམ་ཤེས་འཇོག་ན། ཕན་ཚུན་དོན་ལ་བརྟེན་ནས་གྲུབ་པ་ནི་གྲུབ་མིན་ཉིད་ཅེས་དམ་པ་རྣམས་ཀྱིས་གསུངས། ད་དེ་དགོས་རྒྱུ་དེ་རེད། དེ་འདྲའི་ལབ་ན་རེད་བ། ཁོ་རྣམ་ཤེས་འབྱུང་འགྱུར་ཡོད་པ་ལ་ལྟོས་ནས་དེའི་ནུས་པ་འཇོག་དགོས་རེད། ནུས་པ་ལ་ལྟོས་ནས་རྣམ་ཤེས་འབྱུང་འགྱུར་ཡོད་པ་དེ་ཁོ་ཡོང་གི་རེད། ཁོ་གཉིས་ཕན་ཚུན་ལྟོས་གྲུབ་འདྲ་པོ་ཅིག་བསམ་བློ་བཏང་པ་ཡིན་ན། དངོས་གཉིས་སུ་གྲུབ་པ་ཁས་ལེན་རྒྱུ་མ་རེད་ཟེར་ན་རེད་བ། དེ་དགོས་ཡ་དེ་རེད། ཕན་ཚུན་གྱི་དོན་ལ་བརྟེན་པའི་འགྲུབ་པར་འགྱུར་རོ། དེ་འདོད་དོ་ཞེ་ན། དེ་ལྟ་ན་རྣམ་ཤེས་རང་བཞིན་གྱིས་གྲུབ་པ་ཉིད། རྣམ་ཤེས་རང་བཞིན་གྱིས་གྲུབ་པ་མིན་པ་ཉིད་ཅེས། དེ་ལྟ་ན་རྣམ་ཤེས་རང་བཞིན་གྱིས་གྲུབ་པ་མིན་པ་ཉིད་ཅེས་དམ་པ་མཁྱེན་རབ་མངའ་བ་རྣམས་ཀྱིས་གསུངས་སོ། ད་ང་ཚོ་ག་རེ་ལབ་བསྡད་དགོས་ཟེར་ན། རྣམ་ཤེས་རང་བཞིན་གྱིས་གྲུབ་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཕན་ཚུན་ལྟོས་གྲུབ་རེད་བ་ཟེར་བ། ཕན་ཚུན་ལྟོས་ནས་གྲུབ་པའི་རྟེན་འབྱུང་རེད་བ། ཕན་ཚུན་ལྟོས་ནས་གྲུབ་པའི་རྟེན་འབྱུང་ཡིན་སོང་ཙང་ནི་རང་བཞིན་གྲུབ་པ་མ་རེད་ལབ་བསྡད་ཀྱི་ཡོད་ཟེར་ད། དེ་བར་འཁྲུལ་པ་བྱེད་སྟངས་ཟེར་བ། དེ་ཁོ་དམ་པ་མཁྱེན་རབ་མངའ་བ་རྣམས་ཀྱིས་ཁོ་རང་བཞིན་གྱིས་མེད་པ་གསུངས་བསྡད་ཡ་དེ་ཁོ་རྟེན་འབྱུང་གི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ཟེར་བ། ཕན་ཚུན་དོན་ལ་ལྟོས་ནས་གྲུབ་པའི་རྟེན་འབྱུང་ཡིན་སོང་ཙང་ནི་ངོ་བོ་ཉིད་ཀྱིས་གྲུབ་པ་མ་རེད་ཟེར་གི་དགོངས་པ་དེ་ལ་བྱས་ནས་གསུངས་བསྡད་ཀྱི་ཡོད་རེད་ད། ར་སྤྲད་རོགས་ཞུ་དོ། འགྲེལ་པར་རིང་ཐུང་དང་ཕ་རོལ་ཚུ་རོལ་ལྟ་བུའི་ལྟོས་གྲུབ་རྣམས་ཀྱི་རྟག་པར་ཡོད་པར་འགྱུར་གྱི། གྲུབ་པ་རང་བཞིན་མེད་པར་གསུངས་པས་དེ་ལ་གྲུབ་པ་སྤྱིར་འགོག་པ་མིན་གྱི་རང་བཞིན་གྱིས་གྲུབ་པ་འགོག་པའི་ཁྱད་པར་རྣམས་ཤེས་པར་བྱའོ། དེ་ལྟ་ན་ནི་ཁོ་བོ་ཅག་གིས་སྨྲ་བའི་རྗེས་སུ་འབྲང་བར་འགྱུར་རོ། ད་ཁྱེད་རང་ལ་གྲུབ་མཐའ་གང་ཡོད་མ་རེད་ཟེར་བ། སློབ་དཔོན་ཟླ་བ་གྲགས་པ་ང་ཚོའི་དབུ་མ་ཐལ་འགྱུར་བ་སྨྲ་ཡ་གི་དེ་གི་ཕྱོགས་ལ་ཁྱོད་རང་ཚོ་ཕྱིན་སླེབས་ཡོང་གི་འདུག་བ། ད་ཁྱེད་རང་ལ་གྲུབ་མཐའ་གང་ཡོད་མ་རེད་ད། རེད་བ། དེ་ལྟར་ན་རྣམ་ཤེས་མ་འོངས་པ་ལ་ནི་ནུས་པ་མེད་དོ། ད་འདས་པ་དེ་ཅིག་འདོན་ཞེ་ན། གསུམ་པ་ནི་ད་ནི་འདས་པ་ལ་ཡང་ནུས་པ་མེད་དོ་ཞེས་ད་དེ་ཏོག་ཙམ་དཀའ་ལས་ལྷག་གི་རེད། གསུམ་པ་ནི་ད་ནི་འདས་པ་ལ་ཡང་ད་དཀའ་ལས་ཁག་ཤོས་དེ་མ་འོངས་པ་དགག་ཡ་དེ་རེད་བ། གསུམ་པ་ནི་ད་ནི་འདས་པ་ལ་ཡང་ནུས་པ་མེད་དོ་ཞེས་བསྟན་པའི་ཕྱིར་བཤད་པ། གལ་ཏེ་འགགས་པས་ནུས་མེད་ལས་འབྱུང་ན། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར། གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར། གལ་ཏེ་སྐྱེས་ནས་རང་བཞིན། གལ་ཏེ་སྐྱེས་ནས་འགག་བཞིན་པའི་རྣམ་ཤེས་ཀྱིས་རང་དང་མཐུན་པའི་འབྲས་བུའི་དོན་དུ། ཀུན་གཞི་རྣམ་ཤེས་ལ་བག་ཆགས་ཀྱི་ནུས་པའི་ཁྱད་པར་བཞག་པ། རྣམ་པར་ཤེས་པ་འགགས་པའི་ནུས་པ་སྨིན་པ་ལས་འབྱུང་འགྱུར་གྱི་རྣམ་ཤེས་འབྱུང་བར་འགྱུར་ན་ནི། གལ་ཏེ་སྐྱེས་ནས་འགག་བཞིན་པའི་རྣམ་ཤེས་ཀྱིས། སྐྱེས་ནས་འགག་བཞིན་པའི་རྣམ་ཤེས་ཀྱིས། རང་དང་མཐུན་པའི་འབྲས་བུའི་དོན་དུ། རྣམ་ཤེས་ཁོ་རང་ནང་བཞིན་གཅིག་མ་འོངས་པ་སྐྱེ་ཡག་གི་ཆེད་དུ། ཡང་སྲིད་འདྲ་བོ་ཞིག་འཕེལ་ཆེད་དུ། རང་དང་མཐུན་པའི་འབྲས་བུ་ཟེར་སྦྱོར་བ། རྣམ་ཤེས་ཁོ་རང་ནང་བཞིན་གཅིག་མ་འོངས་པ་སྐྱེ་ཡག་གི་ཆེད་དུ་རོ། གྲ་སྒྲིག་བྱེད་དགོས་རོ། གྲ་སྒྲིག་བྱེད་ཡག་འདྲ་བོ་དེ་ལས་བག་ཆགས་བཞག་གི་རེད་ཟེར་ད་དེ། བག་ཆགས་བཞག་གི་རེད་ཟེར་རོ། ད་ང་ཚོ་ཚེ་འདི་གི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་གཅིག་ཁོ་དེ་ནང་བཞིན་གཅིག་ཡོང་ཡག་གི་ཆེད་དུ་ང་ཚོ་གི་ག་ཡིན་གོ་འདི་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་འདི་གི་རྒྱུ་དང་རྐྱེན་ག་རེ་སྐྱེ་བ་སྔ་མ་ལ་འགྲོ་ཡོད་པ་དེ་ནང་བཞིན་གྱི་ཚེ་འདི་བསྒྲུབས་ནས་གྲ་སྒྲིག་བྱས་ཡོད་རེད་བ། འོ་དེ་བཟོ་རོགས་བྱེད་ད། དེ་འདྲ་ཞིག་ལ་གོ་ནས་འགྲིག་གི་ཡོད་རེད་བ་ད། འབྲས་བུའི་དོན་རང་དང་མཐུན་པའི་འབྲས་བུའི་དོན་ཟེར་ཡ་དེ་རང་དང་མཐུན་པའི་འབྲས་བུའི་དོན་དུ། ཀུན་གཞི་རྣམ་ཤེས་ལ་བག་ཆགས་ཀྱི་ནུས་པའི་ཁྱད་པར་བཞག་ཡོང་གི་རེད། རྣམ་པར་ཤེས་པ་འགགས་པའི་ནུས་པ་སྨིན་པ་ལས། ཁྱད་པར་བཞག་བཞག་པ་དེ་གི་ག་རེ། རྣམ་པར་ཤེས་པ་འགགས་པའི་ནུས་པ་སྨིན་པ། ནུས་པ་སྨིན་པ་ལས། འབྱུང་འགྱུར་གྱི་རྣམ་ཤེས་འབྱུང་བར་འགྱུར་ན། ད་རྣམ་ཤེས་སྔ་མ་གཅིག་རྣམ་ཤེས་སྔ་མ་གཅིག་འགགས་ཟེར་ང་ཚོ་ཡང་བསྐྱར་ཚ་ཡོད་པ་བྱས་བྱས་རོ། རྣམ་ཤེས་སྔ་མ་གཅིག་ཕར་ཞིག་ནས་ཨ་ནི་ཁོ་ཀུན་གཞིའི་སྟེང་དུ་བཞག་བཞག་པའི་ནུས་པ་ཅིག་ཡོད་རེད་ཟེར་བ། ད་ཡིན་རྒྱུ་ད་ག་རང་རེད་ད། ནུས་པ་དེ་ཚད་པ་ལས་འབྱུང་འགྱུར་རྣམ་ཤེས་ཅིག་ཡོང་གི་རེད་ཟེར་ལབ་ཀྱི་ཡོད་པས། འོ་དེ། རང་བཞིན་གྱིས་གྲུབ་པའི་གཞན་གྱི་ནུས་པ་ལས་འབྲས་བུའི་རྣམ་ཤེས་གཞན་འབྱུང་བར་འགྱུར་རོ། ཅིའི་ཕྱིར་ཞེ་ན། ད་ཞེན་བྱ་བཀག་ཡའི་རིགས་པ་བཏང་ཡོང་གི་རེད་བ། ཞེན་བྱ་བཀག་ཡའི་རིགས་པ་དེ་སླེབས་ཀྱི་རེད། རྒྱུ་རྐྱེན་རྣམས་དེ་ཕན་ཚུན་ཐ་དད་ཡོད། ཅིའི་ཕྱིར་ཞེ་ན་གང་གི་ཕྱིར། རྒྱུན་ཅན་སྐད་ཅིག་མ་རྣམས་རིམ་ཅན་དུ་འབྱུང་བ་དེར། ཁྱོད་ལྟར་ན་སྔ་ཕྱི་ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་པར་ཡོད་པའི་ཕྱིར་རོ། ད་དེ་ཁོ་རང་ད་དེ་ལ་འགྱུར་བ་མང་པོ་ཞིག་འགྲོ་གི་མ་རེད་པས། འདས་པའི་རྣམ་ཤེས་གཅིག་གི་རེད་བ། ཁོ་ཕ་གི་ལ་ ཀུན་གཞིའི་སྟེང་དུ་བག་ཆགས་བཞག་རེད་བ། དེ་ནི་འབྱུང་འཇུག་རྣམ་ཤེས་ཅིག་སྐྱོང་ཡ་ལས་ད་དེ་གི་རྒྱུ་འབྲས་ཀྱི་ཁོ་ང་ཚོ་མི་དགེ་ལ་ག་ཡིན་གོ། འགྱུར་བ་དང་བྲལ་འབྲས་བུ་ལ། མ་ངེས་པ་ནི་ཉིད་ཡིན་ཏེ། གེགས་བྱེད་པ་དག་སྲིད་ཕྱིར་རོ་ཟེར་ནང་བཞིན་རེད་བ། སྐད་ཅིག་སྔ་མ་སྔ་མ་ག་རེ་ཟ། སྐད་ཅིག་ཕྱི་མ་ཕྱི་མ་ཨ་ནི་གོང་ནས་གོང་དུ་འཕེལ་ཞིང་འབྲེལ་བ་ལ་ལྟོས་པའི་ཕྱིར་ཟེར་ད། ནས་སོགས་ཕྱི་རོལ་དྲོད་གཤེར་ཚོགས་པ་ཙམ་ཡི་ཞིང་དེ་ལས་རང་འབྲས་ནས་འབྲུ་འབྱུང་ངེས་མ་རེད་བ་ཟེར། ནས་མྱུག་རེད་བ། འབྱུང་བ་ལ་འགལ་རྐྱེན་གལ་སྲིད་ཀྱི་རེད། ག་རེ་བྱས་ཟེར་ན་དེ་བརྒྱུད་རིམ་མང་པོ་ཅིག་མར་འགྲོ་དགོས་རེད་བ། དེ་ནང་བཞིན་ད་ལྟ་དེ་ལས་ཁྱོད་རང་རྒྱུ་འབྲས་ཀྱི་བརྒྱུད་རིམ་དེ་འདྲའི་བྱས་ནས་ཡོང་དགོས་དུས་སྐད་ཅིག་སྔ་ཕྱི་མང་པོ་འགྲོ་དགོས་རེད་བ་ཟེར། སྐད་ཅིག་སྔ་ཕྱི་མང་པོ་དེ་ཚོ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐད་ཅིག་སྔ་ཕྱི་ཆགས་བསྡད་འདུག་བ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐད་ཅིག་སྔ་ཕྱི་ཡིན་ན་ག་རེ་རེད། དེ་བར་ལ་འབྲེལ་བ་ཡོད་མ་རེད་ད། ཕན་ཚུན་ལྟོས་ནས་གྲུབ་པའི་འབྲེལ་བ་ཡོད་མ་རེད། དེ་ནས་ཁོ་ཉེར་ལེན་འདྲ་བོ་བསམ་བློ་བཏང་པ་ཡིན་ན། དེ་ལ་རྒྱུན་འཐད་ཀྱི་མ་རེད། རྒྱུ་གཅིག་ཟེར་སྦྱོར་བ། རྒྱུ་གཅིག་འཐད་ཀྱི་མ་རེད་ད། རྒྱུ་གཅིག་འཐད་ཀྱི་མ་རེད་རོ། དེ་རེད་ད། ད་རྒྱུ་གཅིག་འཐད་ཀྱི་མེད་པ་ཡིན་དུས་དེ་ནི་ང་རྟགས་ལས་ཞེན་བྱེད་བཀག་དུས་ཙམ་པ་ནི་དེ་ནི་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་སྐྱེ་བའི་ཧ་ཅང་ཐལ་བཏང་གི་ཡོད་ད། འོ་ན་མུན་པ་ལས་ཀྱང་མུན་པ་འཐུག་པོ་འབྱུང་འགྱུར། ཐམས་ཅད་ལས་ཀྱང་ཐམས་ཅད་སྐྱེ་བར་འགྱུར་ཏེ་གང་གི་ཕྱིར་ཟེར། ཧ་ཅང་ཐལ་གཉིས་འཕེན་ཡོད་བ། ད་དུས་ཚོད་འདྲ་བོ་ཞིག་གཏོང་ཡ་རེད། རྒྱུན་ཅན་སྐད་ཅིག་མ། རྒྱུན་ཅན་སྐད་ཅིག་མ་རྣམས། རྒྱུན་ཅན་ཟེར་ཡ་དེ་རྒྱུན་གྱི་ཆ་ཤས་དེ་ལ་གོ་རྒྱུ་བྱས་རེད་བ། རྒྱུན་ཅན་ཟེར་ཡ་དེ་རྒྱུན་གང་ལ་ལྡན་ས་གི་སྐད་ཅིག་སྔ་ཕྱི་མང་པོ་འབྱུང་རེད་བ། འོ་དེ་ག་དེ་ལ་གོ་རྒྱུ་བྱས། རྒྱུན་ཅན་སྐད་ཅིག་མ་རྣམས་རིམ་ཅན་དུ་འབྱུང་བ་དེར་ཁྱོད་ལྟར་ན་སྔ་ཕྱི་ཕན་ཚུན་ངོ་བོ་ཉིད་ཀྱིས་ཐ་དད་པ་ཡོད་པའི་ཕྱིར་རོ་ཟེར་ད་ག་རེད། དེ་ཡང་རྒྱུན་གྱི་བྱིངས་ལས། རྟག་ནུས་ནི་རྒྱས་པ་ལའོ། ཞེས་པ་ལ་རྐྱེན་བྱིན་པས། ག་ཡིན་ན། རྒྱུན་གྱི་ཁོ་རང་ཕ་གི་ལས། རྒྱུན་ཟེར་དེ་གི་སྐད་ཀྱི་བྱིངས་ཟེར་དེ་ང་ཚོ་མིང་གཞི་གི་ཚུལ་འདྲ་པོ་ཅིག་ཁོ་འདིར་གོ་རྒྱུ་མེད་འགྲོ། ད་དེ་ལ་ཡ་ནི་ཚིག་གྲོགས་ཁོ་རང་ང་ཚོ་དེ་ཕན་གྱི་རྐྱེན་དང་བྱེད་ལྡན་གྱི་རྐྱེན་ཟེར་དེར་སྦྱོར་ཡ་འདུག་བ། རེད་བ། ཡང་དེ་གོ་རྒྱུ་ཏོག་ཙམ་འགྱུར་འགྲོ་གི་འདུག་བ། དེ་ཡང་རྒྱུན་གྱི་བྱིངས་ལ་རྟག་ནུས་ནི། རྟག་ནུས་སུ་ལབ་པ་ཡིན་ན་ཁོ་རང་ཐད་གཅོད། སྐད་དེ་ཐད་གཅོད་བྱས་ན་རྒྱས་པ་ལ་འཇུག་གི་ཡོད་པ་བྱས། དེ་ནས་རྟག་ནུས་ཞེས་པ་དེ་ལ་རྐྱེན་བྱིན་པས་བརྒྱུད་པས་ན་རྒྱུན་ནོ་ཞེས་འགྱུར་ཏེ། ད་དེ་ཕན་གྱི་རྐྱེན་དང་བྱེད་ལྡན་གྱི་རྐྱེན་ལ་སོགས་པ་རྐྱེན་གྱིས་བྱིན་བཞག་གི་ཡིན་ན། དེ་ནི་ཁོ་གོ་རྒྱུ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོ་གཅིག་ནས་གཅིག་ཏུ་བརྒྱུད་པའམ། ཁོ་རྒྱུན་མཐུད་ནས་མར་འགྲོ་བསྡད་མཁན་ཅིག་ཆུ་བོ་རྒྱུན་ནང་བཞིན། ཆུ་བོ་རྒྱུན་ནང་བཞིན་རེད་བ། ཆུ་བོ་རྒྱུན་ནང་བཞིན། དེ་བཞིན་གོ་དགོས་རེད་བྱས། ཞེས་པར་འགྱུར་ཏེ། ཆུ་ཀླུང་གི་རྒྱུན་ལྟར་རྒྱུན་ཆགས་པར་རྒྱུ་དང་འབྲས་བུ་འབྲེལ་པར་འཇུག་པ་ན་སྐྱེ་འཆིའི་བརྒྱུད་པའི་བར་སྟོང་མེད་པར་རྣམ་པར་མ་ཆད་པར་གནས་པ། ད་རྒྱུན་གྱི་འགྲེལ་བཤད་རྒྱག་གི་འདུག་ད། དེ་རིང་བསམ་བློ་བཏང་ཤོག་ད། སྐྱེ་འཆིའི་བརྒྱུད་པའི་བར་སྟོང་མེད་པར་རྣམ་པར་མ་ཆད་པར་གནས་པ། འདུ་བྱེད་ཀྱི་སྐད་ཅིག་དུས་གསུམ་པའི་ཉེ་བར་ལེན་པ་ཅན། འདུ་བྱེད་ཀྱི་སྐད་ཅིག་དུས་གསུམ་པའི་ཉེ་བར་ལེན་པ་ཅན་དེ་ལ། འོ་དེ་དུས་གསུམ་གྱི་ཉེ་བར་ལེན་པ་ཅན་འམ། དུས་གསུམ་གྱི་ཉེ་བར་ལེན་པ་པོ་དེ་ལ་ཨ་ནི་རྒྱུན་ཟེར་གི་རེད་ད། ཁོ་རང་གི་རྒྱུན་ཡིན་ན་དེ་ལ་ཡ་སྐད་ཅིག་སྔ་ཕྱི་གསུམ་བཞག་དགོས་ས་རེད། རེད་བ། རེད། ཁོ་དེ། འདས་པ་དང་། འདས་པ་དང་མ་འོངས་པ་གཉིས་ཡོད་རེད་བ། ཁོ་འདས་པ་དང་མ་འོངས། འདས་པའི་གནས་ཚུལ་དེ་ཁོ་མ་འོངས་པ་ལ་མར་བརྒྱུད་སྤྲོད་བྱེད་ཡ་འདྲ་བོ་དེ་ད་ལྟ་བ་བརྒྱུད་ནས་མར་འགྲོ་དགོས་ཡ་ཅིག་རེད་བ། གནས་ཚུལ་ད་ལྟ་བ་བརྒྱུད་ནས་མར་འགྲོ་དགོས་ཡ་ཅིག་དཔེར་ན་ང་ཚོ་འདས་པའི་ལོ་རྒྱུས་ཅིག་ད་ལྟ་ང་ཚོ་གི་ཉར་རེད་བ། ང་ཚོ་གི་ཉར་ནས་ཨ་ནི་མི་རབས་རྗེས་མ་སྤུ་གུ་དེ་ཚོ་ལ་སྔོན་མ་དེ་འདྲ་དེ་འདྲ་བྱུང་རེད། སྔོན་མ་དེ་འདྲ་དེ་འདྲ་བྱུང་རེད། ཁོ་ཚོ་ལབ་རེད་བ། འོ་དེ། འོ་དེ་འདྲ་བྱས་ནས། འདས་པ་དེ་འདས་ཚུར་ཡོང་དེ་ནས་མར་འགྲོ་དགོས་རེད་བ། ད་དེ་གསུམ་ལ་ཡ་ཁྱབ་པའི་ཨ་ནི། ཁྱབ་པའི་དུས་ཡུན་གྱི་ད་རྣམ་ཤེས་སྦྱོར་བ། ད་དེ་རྒྱུན་ཆགས་པ་རེད་ད། དུས་གསུམ་གྱི་ཉེ་བར་ལེན་པ་ཅན། སྐད་ཅིག་མ་རྣམས། སྐད་ཅིག་མ་རྣམས་གང་གི་ཆ་ཤས་ཡིན་པས་ཆ་ཅན་ཡིན་གྱི་སྔ་ཕྱི་བར་མ་ཆད་པ་ཙམ་མིན་ནོ། སྔ་ཕྱི་བར་མ་ཆད་པ་ཙམ་དེ་རྒྱུན་མ་རེད། རེད་བ། འོ་དེ། ད་ཁོ་རྒྱུན་ཟེར་དེ། སྐད་ཅིག་མ་དེ་ཚོ་དངོས་པོ་གང་ཞིག་གི་ཁོ་ཆ་ཤས་ཡིན་ས་ཟེར་དགོས་རེད་བས། ཆ་ཤས་ཡིན་ས། ད་བལྟ་ཡ་རེད། སློབ་དཔོན་བལྟ་ཡ་རེད། ཆ་ཤས་ཡིན་ས་རེད་བ། ང་ཚོ་འདི་ཁོ་ཕྲེང་བ་ཕྲེང་རྡོག་108་ཡོད་རེད་དེ་ལ་ད། ཁོ་ཆ་ཤས་གང་གི་ཆ་ཤས་ཡིན་ས་གི་ཕྲེང་བ་ཟེར་ཡ་དེ། ཁོ་ཕྲེང་རྡོག་108་དེ་སྐུད་པ་ལ་ཡར་བརྒྱུས་ནས་རོ། དེ་འདྲ་ཡར་བྱས་མར་བྱས་ཕྲེང་བ་ཕྲེང་བ་ལངས་ཡོང་རེད་མ་གཏོགས་ཅིག་གི་རོ། དེ་གཞན་གྱི་འདུག་འོ་དེ་འདི་བསམ་བཏང་ཞིག་རོ། དེ་རེད། དེ་རེད། ད་ང་ཚོ་ཁ་སང་ཁ་སང་ལ་རེད་མ་གཏོགས་ཅིག་ཁ་སང་གི་གནས་ཚུལ་ཆ་ཚང་དེ་རིང་ན་བསྡོམས་ཚར་ད། ང་ཚོ་རྗེས་རྗེས་མ་དེ་དུས་ཙམ་པ་ནི་མགོ་ཟླ་ཟེར་ལ་ཐིམ་ཟླ་ཟེར་ཐིག་ལེ་ལ་ཐིམ་ཟེར་གི་འདུག་འདི་རིམ་བྱེད་དུས་ཙམ་པ་ནི། ནམ་ཟླ་མེ་ཡིན་པ་སྟོང་པ་ཉིད་དུ་ཆོས་ཟེར་གི་འདུག་འོ་དེ། སྤུ་གུ་ཆུང་ཆུང་སྐབས་ཀྱི་འདུག་ཚང་མ། དེ་རིང་ང་ཚོ་འདི་ན་བསྡོམས་ཚར་རེད་ད། ཡི་གེ་གཅིག་ལྷག་བསྡད་ཅིག་གི་ཡོད་མ་རེད། ར་འཕྲོད་དེ། ར། བསྡོམས་ཚར་ཡིན་ན་ཡང་ང་ཚོ་རྒྱུ་གཅིག་ཏུ་གཅིག་སྤུ་གུ་དུ་ཆོས་ཅན་ཆོས་ཅན་ཚོ་དེ་རེད་མ་གཏོགས་ར། ཚང་མ་འདི་ན་བསྡོམས་ཚར་རེད་ད། ལུས་ངག་ཡིད་གསུམ་གྱི་ཁོ་རང་ག་རེ་བྱས་ཡོད་ན་བྱ་བྱེད་ཚང་མ། ད་ནི་ང་ཚོ་འདི་ན་ལ་ཚུར་བསྡོམས་ཚར་རེད་ད། ད་ལྟ་གང་བསྡོམས་ཚར་རེད། ད་རྟོག་པས་བཏགས་ནས་ཁོ་ཡར་མནར་ཡ་རེད་མ་གཏོགས་ཅིག་ད། ར། ཁ་སང་དང་། ཁ་སང་ཁ་ཉིན་དང་དེ་འདྲ་བྱས་ན་ནིང་དང་ཟེར་ཅིག་ལོ་སྔ་མའི་རྒྱུགས་སྤྲོད་དང་ཅིག་ལ་ཡར་མནར་མ་གཏོགས་ཅིག་ཚང་མ་དེ་བསྡོམས་ཚར་རེད་ད། ང་ཚོ་ལོ་སྔ་མའི་སྐྱོ་གཞུང་ད་ལོ་སྐྱོ་རེད་ལ། ལོ་སྔ་མའི་སྐྱོ་གཞུང་ཟེར་ན་མ་རེད་ད། ཁ་ཅིག་ད་ལྟ་མགོ་ནས་ཅིག་སྐྱོ་རེད་ད་ལྟ་ཡོད་དེ་བ་དེ། རེད་བ། ཐ་སྙད་སྦྱར་སྟངས་དེ་ལོ་སྔ་མའི་སྐྱོ་གཞུང་དེ་ད་ལོ་འཕྲོད་ཡོད་མ་རེད་ཟེར་གི་འགྲོ་ཞིག་ད། མ་འཕྲོད་ན། ཚང་མ་དེ་ལ་བསྡོམས་ཚར་རེད་ཟེར་ད་དེ། སྐད་ཅིག་མ་རྣམས་ག་མ་འགྲོ་སོང་། གང་གི་ཆ་ཤས་ཡིན་པའི་ཆ་ཅན་ཡིན་གྱི། སྔ་ཕྱི་བར་མ་ཆད་པ་ཙམ་དེ་ཁོ་རྒྱུན་བཞག་གི་མ་རེད། ད་དེ་ནི་རྒྱུན་གྱི་དོན་ཞོག་ཟེར་ལྟ་ས་བཏང་རྒྱུ་འདུག་དེ་ནི་རྒྱུན་གྱི་ཆ་ཤས་རྫས་ཀྱི་སྐད་ཅིག་མ་རྣམས་ལ་ཡོད་པའི་རྒྱུན་གྱི་ཡན་ལག་རྫས་ཀྱི་སྐད་ཅིག་མ་རྣམས་ལ་རྒྱུན་ཅན་ཞེས་བརྗོད་དོ། ད་དེ་ལྟ་བུའི་དུས་གསུམ་གྱི་ཉེ་བར་ལེན་པ་ཅན་དེ་རྒྱུན་གྱི་ཆ་ཤས་རྫས་ཀྱི་སྐད་ཅིག་མ་རྣམས་ལ་ཡོད་པས། ཡོད་པས་དེ་ནི་ག་རེ། རྒྱུན་གྱི་ཡན་ལག་རྫས་ཀྱི་སྐད་ཅིག་མ་དེ་ཚོ་ལ་ནི་རྒྱུན་ཅན་ཟེར་ལབ་དགོས་དེ། རྒྱུན་ཅན་ལབ་དགོས་དེ་རེད་ཟེར་བ། འོ་དེ་རེད། ང་ཚོ་དེ་ཡན་ལག་གང་ལ་ལྡན་ས་དེ་ལ་ཡན་ལག་ཅན་ཟེར་གི་རེད་བ། རེད་བ་ཡ། ཁོ་ཆ་ཤས་གང་ལ་ལྡན་ས་དེ་ལ་ཆ་ཅན་ཟེར་གི་རེད་བ། འོ་དེ་ནང་བཞིན་ཆ་ཅན་ཟེར་གི་རེད་བ། ད་ད་ལྟ་རྒྱུན་ཅན་ཟེར་དུས་ཙམ་པ་ག་རེ། ཁོ་རྒྱུན་ལྡན་ས་དེ། རྒྱུན་ལྡན་ས་དེ་རྒྱུན་ཅན་ཟེར་གི་རེད་ཟེར་ད་དེ་ལ། དེ་ཡིན་པ་ཡིན་ན་ད། ཁོ་རང་རྒྱུན་དེ་ཁོ་རང་གི་ཆ་ཤས་རྫས་ཀྱི་སྐད་ཅིག་མ་དེ་ཚོ་ལ་ཡོད་ཐལ། ཡོད། ཁོ་ཆུ་ཚོད་1་དེ་ཆོས་ཅན། ཆུ་ཚོད་དང་པོ་ཆོས་ཅན་རང་གི་ཆ་ཤས་སུ་གྱུར་པའི་སྐར་ཆ་རེ་རེ་ལ་ཡོད་ཐལ། ཡོད། ལོ་ཆོས་ཅན་ཟླ་དང་པོ་ལ་ཡོད་ཐལ། ཡོད། ཡོད་རེད་པས། ད་རྟགས་གསལ་བཏང་ས་ན་དཀའ་ལས་ཁག་པོ་ཡོད་རེད། ཁོ་ཕྲེང་བ་ཆོས་ཅན་ཕྲེང་རྡོག་རེ་རེ་ལ་ཡོད་ཐལ་ཟེར་སོང་ན། ཕྲེང་བ་དེ་ཁོ་ཚོགས་པ་རེད་བ། དེ་ནས་ཕྲེང་རྡོག་རེ་རེ་དེ་ག་རེད། ཚོགས་པ་ཅན། རེད་བ། རྒྱུན་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་སོགས་ལ། ཕྲེང་བ་སྨྲ་ལ་ཚོགས་ཞེས་རྫུན་ཟེར་སྤྱོད་འཇུག་ལ་རེད་བ། སྤྱོད་འཇུག་བསམ་གཏན་ལེའུ་ཡིན་ས་ཡོད། རྒྱུན་དང་ཚོགས་ཞེས་བྱ་བ་ནི། ཨ་ནི། ཕྲེང་བ་སྨྲ་ལ་ཚོགས་ཞེས་རྫུན། ཕྲེང་བ་ད་ལྟ་ང་ཚོ་108་སྐུད་པར་བརྒྱུས་ཏེ་བསྟན་ཚར་ཡིན་པ། ཚོགས་པ་རེད་བ། དེ་ནས་དམག་མི་དེ་ཚོ་བང་སྒྲིག་འདི་འདྲ་ཤར་ཡོང་གི་འདུག་རེད་བ། འོ་དེ། ཁོ་རི་རྒྱ་ལོ་འདི་ཚོ་དེ་འདྲའི་བྱས་ནས་དམག་མི་མང་པོ་ཞིག་རི་མགོ་ལ་ཚུར་རི་མདུན་ལ་ཚུར་དོན་ཡོང་གི་རེད་བ། བང་སྒྲིག་ནས། རེད་བ། དེ་ཚོ་རེད་ཅིག་ཁོ། རྒྱུན་ཟེར་དེ་རེད་བ། ད་ཡིན་གཅིག་རྒྱུན་ལ་རེད་མ་གཏོགས་ཡིན་གཅིག་ཁོ། དམག་ཟེར་དེ་དམག་མི་རེ་རེ་དེ་རེད་བ། ག་ཚོད་ལབ་ན་མ་ན་ད་ལྟ་ང་ཚོ་ཡོད་པ་དེ་རེད་ད། རེད་བ། ད་ལྟ་ཡོད་པ་དེ་ཚང་མ་བསྡོམས་ཚར་ད་ང་ཚོ་སྐད་ཆ་བཤད་ད་གིན་བཤད་ཚར་ཡིན་པ། ཁ་སང་དང་ཁ་སང་ཁ་ཉིན་དང་ལ་ཚང་མ་དེ་རིང་ལ་བསྡོམས་ཚར་རེད་ཟེར་ལ་ད། ཡི་གེ་ལྷག་བསྡད་ཀྱི་ཡོད་མ་རེད་ཟེར་ད། དེ་ཡིན་དུས་ཁ་སང་གི་གནས་ཚུལ་ཚང་མ་བོད་དུ་གཙང་ཁ་རེད་ད། གཙང་ཁ་ཡིན་དུས་འདི་ལ་སེམས་ཁྲལ་བྱེད་རྒྱུ་མ་རེད་ཟེར་ང་ཚོ། འཁོན་འཛིན་བྱེད་རྒྱུ་མ་རེད། སེམས་ཁྲལ་བྱེད་རྒྱུ་མ་རེད། འདི་ལུང་དྲངས་དགོས་རེད་ད། རེད་བ་ཡ། དེ་ནི་རྒྱུན་གྱི་རྫས། དེ་ནི་ག་རེ་ཟ། རྒྱུན་གྱི་ཆ་ཤས་རྫས་ཀྱི་སྐད་ཅིག་མ་རྣམས་ལ་ཡོད་པས་ཟེར་གྱི་འདུག་བ། ད་མར་ཀི་ལོ་1་ཡིན་ན་མར་ཁོ་རང་ག་རམ་རེ་རེ་སྒང་ལ་ཡོད་ཨ། ཀི་ལོ་1་དེ་ག་རམ་རེ་རེ་ལ་ཡོད་པར་ཐལ་ཟེར་སོང་ན། ཨ་ནི་བུམ་པ་ཆོས་ཅན། བུམ་པའི་མཆུ་ཏོ་ལ་ཡོད་པར་ཐལ་ཟེར་སོང་ན། གླང་པོ་ཆེ་ཆོས་ཅན། གླང་པོ་ཆེ་རྔ་མ་ལ་ཡོད་པར་ཐལ་འདྲ་ལབ་དགོས་རེད། མ་རེད། ད་དེ་ཁོ་ཚོས་གླང་པོ་ཆེ་ག་རེ། འོ་རེད། ད་ཚོགས་པ་དང་ཚོགས་པ་ཅན་རེད་བ། རེད་བ། ཚོགས་པ་ཅན། ཚོགས་པ་ཅན་ཟེར་དུས་ག་རེ། ཚོགས་པ་དང་ཚོགས་པ་ཅན། ཁོ་ཕྲེང་བ་དེ་ཚོགས་པ་དེ་བྱས་རེད་བ། ཕྲེང་རྡོག་རེ་རེ་དེ་ཚོགས་པ་ཅན་རེད། ད་ཁོ་ཚོགས་པ་ཅན་དེ་ལ་ཚོགས་པ་དེ་ཡོད་དགོས་ཀྱི་རེད་པས་ད། རེད་བ། ཁོ་རྒྱུན་ཅན་དེ་ལ་རྒྱུན་དེ་ཡོད་དགོས་ཀྱི་འདུག་བ། རྒྱུན་ཅན་རྒྱུན་ཅན་ཟེར་དུས་རྒྱུན་གང་ལ་ལྡན་ས་དེ་ལ། རྒྱུན་གང་ལ་ལྡན་ས་དེ་ལ་རྒྱུན་ཅན་ཟེར་ལབ་དགོས་ཀྱི་འདུག་བ། ད་ཚོགས་པ་གང་ལ་ལྡན་ས་དེ་ལ་ཚོགས་པ་ཅན་ལབ་རྒྱུ་རེད་པས། ཕྲེང་རྡོག་ཕྲེང་བ་དེ་ཕྲེང་རྡོག་རེ་རེ་སྒང་ལ་ཡོད་རེད་པས་ཟེར་སོང་ན། ལ། ཅག་སོང་ར་ཤེས་མི་འདུག་ལ། དམག་དང་དམག་མི་རེ་རེ་སྒང་ལ་ཡོད་པར་ཐལ། རྒྱུན་གྱི་ཆ་ཤས་དང་ཡན་ལག་ཅན་རྣམས་ཆ་ཅན་གྱི་རྒྱུན་དེ་ཡིན་པས་ག་རེ། རྒྱུན་གྱི་ཆ་ཤས་དང་ཡན་ལག་ཅན། ཡན་ལག་རྣམས་ཨ་ནི་ག་རེ་ཟ། རྒྱུན་གྱི་ཆ་ཤས་དང་ཡན་ལག་རྣམས། ཆ་ཅན་གྱི་རྒྱུན་དེ་བས་ཡིན་པས། རྒྱུན་དེ་བས་ཡིན་པས། རྒྱུན་ལ་དེ་ཡིས་ཉེ་བར་ལེན་པ་ཞེས་བརྗོད་དེ། ཁོ་རང་རྫས་ཀྱི་སྐད་ཅིག་མ་དེ་ཚོ། རྒྱུན་གྱི་ཆ་ཤས་རྫས་ཀྱི་སྐད་ཅིག་མ་དེ་ཚོ་ལ་ག་རེ་ཟེར་གི་རེད། ཉེ་བར་བླང་བྱ་བྱེད། ཉེ་བར་བླང་བྱ་ཟེར་ན་དེ་ལ་ཕར་གོ་ཤོག་གདགས་གཞི་ལ་ཕར་གོ་ཤོག་གདགས་གཞི། རྒྱུན་ཁོ་རང་ག་རེ། ཉེ་བར་ལེན་པ་པོ། རང་གི་ཉེ་བར་བླང་བྱ་སྐད་ཅིག་རེ་རེ་དེ་ཚོ་གི་ཉེ་བར་ལེན་པ་པོ། དེ་གདགས་ཆོས་དེ་རེད། ད་ཁོ་གཉིས་གདགས་གཞི་གདགས་ཆོས་རེད། གདགས་གཞི་གདགས་ཆོས། ཕུང་པོ་དེ་ཉེ་བར་བླང་བྱ་བྱེད། བདག་དེ་ཕུང་པོ་ཉེ་བར་ལེན་པ་པོ། རེད་བ། ང་ཟེར་དེ་ཕུང་པོ་ཉེ་བར་ལེན་པ་པོ་བཞག་གི་འདུག་ཁོ་གཉིས་འདི་གདགས་གཞི་གདགས་ཆོས་སྐད་ཆ་དེ་བཤད་ཀྱི་འདུག་ཉེ་བར་ལེན་པ་ཞེས་བརྗོད་དེ། དཔེར་ན་བུམ་པ་ནི་བུམ་པའི་མཆུ་དང་མགྲིན་པ་ལ་སོགས་པའི་ཉེ་བར་ལེན་པ་ཡིན་པ་བཞིན་ནོ། སྐད་ཅིག་སྔ་ཕྱི་དེ་དག་ཕན་ཚུན་གཞན་དང་གཞན་དུ་ཐ་དད་ཅིང་། རང་གི་མཚན་ཉིད་ཀྱིས་གྲུབ་པའི་ད། ནང་འགལ་གཏོང་གི་འདུག་བ། སྐད་ཅིག་སྔ་ཕྱི་དེ་དག་ཕན་ཚུན་གཞན་དང་གཞན་དུ་ཐ་དད་ཅིང་། རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་དུ་ཕ་རོལ་པོས་ཁས་བླངས་པ་ཡིན་ནོ། དེ་ལྟ་ན་རང་བཞིན་གྱིས་གྲུབ་པའི་གཞན་གྱི་ནུས་པ་ལས་གཞན་འབྱུང་བར་འགྱུར་རོ། གལ་ཏེ། དེ་ནི་འདོད་པའི་ཕྱིར་སྐྱོན་མ་ཡིན་ནོ་སྙམ་ན། འོ་ད་ག་རེད། དེ་ཕྱིར་ཐམས་ཅད་ཀུན་ལས་འབྱུང་བར་འགྱུར། ད། ཧ་ཅང་ཐལ་བ་རེད་བ། ཁོ་རྟགས་ལས་ཨ་ནི་གཞན་སྐྱེ་ལས་རྒྱུ་ཡིན་མིན་ཐམས་ཅད་ལས་འབྲས་བུ་ཡིན་མིན་ཐམས་ཅད་འབྱུང་བར་འགྱུར་གྱི་རེད་ད། དེ་རེད། དེ་བཞིན་དངོས་པོ་ཐམས་ཅད་རང་བཞིན་དངོས་པོ་ཐམས་ཅད་རང་ལས་གཞན་པའི་དངོས་པོ་ཀུན་ལས་འབྱུང་བར་འགྱུར་རོ། གལ་ཏེ་ཡང་། སྐད་ཅིག་སྔ་ཕྱི་རིམ་གྱིས་འཇུག་པ་དེ་ནི་རྒྱུན་ཅན་རྫས་ཀྱི་སྐད་ཅིག་མ་རྣམས་ཕན་ཚུན་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་དེ་གཞན་ཉིད་ཡོད་མོད་ཀྱི། དེ་ལྟར་སྣང་བ་སྐད་ཅིག་སྔ་ཕྱི་བ་དེ་རྣམས་ལ་རྒྱུན་གྱི་ཐ་དད་པ་མེད་པ་སྟེ། གཅིག་པ་ཁོ་ན་ཡིན་པ་དེའི་ཕྱིར། ཐམས་ཅད་ལས་སྐྱེ་བར་ཐལ་བའི་སྐྱོན། ཐལ་བའི་ཉེས་པ་མེད་དོ་ཞེ་ན། ཤེས་བྱ་ཅིག་བྱས་རེད་བ། སྔ་ཕྱི་རྒྱུ་གཅིག་པ་འདི་ནི་ཡན་ཆད་ལ་ཧ་ཅང་ཐལ་བ་སྤོང་བའི་ལན་དངོས་གཞིའོ། སྔ་ཕྱི་ངོ་བོ་ཉིད་ཀྱིས་གྲུབ་པའི་སོ་སོ་བ་ལ་རྒྱུ་གཅིག་གྲུབ་ན་སྐྱོན་མེད་དུ་ཆུག་ཀྱང་། སྔ་ཕྱི་ངོ་བོ་ཉིད་ཀྱིས་གྲུབ་པའི་སོ་སོ་བ་ལ་རྒྱུ་གཅིག་གྲུབ་ན། རྒྱུ་གཅིག་འཇོག་ས་ཅིག་ཡོད་ན། སྐྱོན་མེད་དུ་ཆུག་ཀྱང་རྒྱུ་གཅིག་པ་འདི་མ་གྲུབ་པས་ན། འདི་ནི་བསྒྲུབ་བྱ་ཡིན་ཟེར་ཏེ། བསྒྲུབ་བྱ་ཞིག་ཟེར་རེད་བས། ཐ་མི་དད་ཀྱང་སྐབས་མེད། ཐ་མི་དད་ཀྱང་སྐབས་མེད་རིགས་ཕྱིར་རོ། སྔ་ཕྱི་ངོ་བོ་ཉིད་ཀྱིས་གྲུབ་པའི་ཐ་དད་པ་རྣམས་ལ་ཐ་མི་དད་པའི་རྒྱུན་ཏེ་རྒྱུ་གཅིག་པའི་གོ་སྐབས་མི་རིགས་པའི་ཕྱིར་ཏེ། དཔེར་ན། འོ་རེད་ད། བྱམས་པ་ཉེ་སྦས་ལ་བརྟེན་ཆོས་རྣམས་ནི། ཡིན་གྱི་ཕྱིར་ན་རྒྱུ་གཅིག་རྟོགས་མིན་ཏེ། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུ་གཅིག་རྟོགས་པར་རིགས་མ་ཡིན། བྱམས་པ་དང་ཉེ་སྦས་ལ་བརྟེན་པ་དེ་རྒྱུ་དུ་རྟོགས་པ་ནི་གང་ཟག་སོ་སོའི་གཞན་ཉིད་ཡིན་པའི་ཕྱིར་ན་རྒྱུ་གཅིག་ཏུ་རྟོགས་པ་མིན་པ་དེ་བཞིན་དུ་སྔ་ཕྱི་བ་གང་དག་རང་གི་མཚན་ཉིད་ཀྱིས་གྲུབ་པའི་སོ་སོ་བ་དེ་དག་ནི་རྒྱུ་གཅིག་ཏུ་རྟོགས་པ་སྟེ་གཅིག་པ་ཉིད་རིགས་པ་དང་ལྡན་པ་མ་ཡིན་ནོ། དེ་ལྟ་ན་ཡན་ཆད་ལ་ཧ་ཅང་ཐལ་བ་འཕངས་པའི་སྐྱོན་སྤོང་ལ་སཱ་ལུའི་ས་མྱུག་རྒྱུ་གཅིག་ཡིན་ལ་ནས་ཀྱི་ས་མྱུག་དང་རྒྱུ་མི་གཅིག་པས་ཐམས་ཅད་ལས་ཐམས་ཅད་མི་སྐྱེ་ཁོ་ཚོས་ལབ་ཡོང་གི་རེད། ཁོ་རང་ཚོ་ལན་དངོས་གཞི་ཨུ་ཚུགས་རྒྱག་ས་དེ་རེད། ཐམས་ཅད་ལས་མི་སྐྱེ་ཞེས་ཟེར་བས་སྐྱོན་སྤོང་མི་ནུས་པའི་གནད་ཕ་རོལ་པོས། སྐྱོན་སྤོང་མི་ནུས་པའི་གནད་འགག་ཐུག་ས་ག་རེ། རང་མཚན་གྱིས་གྲུབ་པའི་གཞན་ཁས་བླངས་པ་ལ་ཐུག་པར་བསྟན་པས། གཞན་ཙམ་ལ་འཕེན་པ་མིན་པ་ཤིན་ཏུ་གསལ་ལ། ཤིན་ཏུ་གསལ་ལ། ལྡོག་པ་བཅད་པའི་དཔུང་ཕུགས་སུ་བྱས་པ་དང་རང་མཚན་གྱིས་གྲུབ་པའི་གཞན་སྐྱེ་གསུངས་པ་དགག་བྱའི་ཁྱད་པར་སྦྱར་བ་མ་གོ་བས་ དཔལ་ལྡན་ཟླ་བ་ཉིད་ཀྱིས་སྐྱོན་སྤོང་མི་ནུས་པར་གསུངས་པའི་རྒྱུ་མཚན་བཞག་ནས། ད་ག་རེ་ལབ་ཀྱི་རེད། མ་གསུངས་པའི་རྟོག་བཟོ་བྱས་པ་ནི་ཡང་དག་པའི་ག་རེ་རེད། མ་གསུངས་པའི་རྟོག་བཟོ་བྱས་པ་ནི་ཡང་དག་པའི་གྲུབ་མཐའ་སློབ་པའོ། མ་གསུངས་པའི་རྟོག་བཟོ་ག་རེ་བྱས་རེད། ལ། རང་ལ་མི་མཚུངས་པའི་རྒྱུ་མཚན་དེ་ང་ལ་དམ་བཅའ་མེད། ཁས་ལེན་མེད་ཟེར་ལབ་ཡ་དེ་འོ་དེ། ཐ་སྙད་ཚད་གྲུབ་མེད་ཁས་ལེན་མེད་ལབ་ཡ་དེ། དེ་འདྲའི་རྟོག་བཟོ་བྱས་མ་ཡོང་གསུང་དགོས་རེད་དེ། ད་ང་ཚོས་དེ་བཞག་དགོས་དོ། འོ་སང་ཉིན་ང་ཚོ་དུས་ཚོད་འདི་ན་ཆུ་ཚོད་8་པ་ནས་ཕེབས་ན་ཡག་ས་རེད། 8་པ་ནས་9་པ་ཡོད་ཚུལ་བ་འདོན་ཤེས་ན།